རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་འཆད་ཁྲིད་དྲ་བའི་ནང་ལ་བཞུགས་པའི་ཆོས་གྲོགས་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་འདི་རྟག་ཏུ་ངུ་ཡི་སྐོར་ལ་འཆད་ཁྲིད་བྱས་ཉི་མ་གསུམ་པ་དེ་རེད། ད་ཉི་མ་གསུམ་པ་འདི་ནས་འགོ་བཙུགས་བྱས་ནས་ད་འགོ་ནས་བཟུང་སྟེ་ཚིགས་བཅད་རེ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 ་ལ་ཡ་འགྲེལ་བཤད་བརྒྱབ་བྱས་ནས་ད་ཉི་མ་ལྔ་དྲུག་ཅིག་གི་ནང་ལོགས་ལ་ཡ་འགོ་ནས་མཇུག་བར་དུ་ཚར་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ད་ལྟ་ངའི་ལག་པ་ལ་ཡོད་བསྡད་པ་འདི་ཡི་ནང་ལོགས་ལ་བྱས་ན་ཤོག་གྲངས་50ཅིག་འདུག་ཨ་ནི་ཤོག་ལྷེ་50ཙམ་ཡོད་པ་དེ། ད་ཉི་མ་ལྔའམ་10། ལྔའམ་དྲུག་ཨ་འདྲས་ཀྱི་ནང་ལ་ཚར་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་ད་ཚིགས་བཅད་རེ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 ་གི་དོན་དག་ཧྲག་བསྡུས་ཀྱི་མང་ཅིག་བཤད་ནས་འགྲོ་བ་མ་གཏོགས། ཚིག་རེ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 ་གི་དོན་དག་དེ་ལ་འགྲེལ་བཤད་རྒྱག་བསྡད་ཡ་དང་། དེ་གི་རྒྱབ་ལྗོངས་དེ་གས་དེ་ཞུ་བསྡད་ཡ། དེ་འདྲས་ཅིག་ཞུ་གི་བསྡད་པ་ཡིན་ན་མང་པོ་ཞེ་པོ་ཅིག་འགོར་འགྲོ་ས་རེད། དེ་འདྲས་ཡིན་ཙང་སྟབས་བདེ་སྟབས་བདེ་བྱས་ནས་ཞུ་གི་ཡིན། ད་དེ་ཡང་དང་པོ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པ་སྙན་ངག་དཔག་བསམ་གྱི་ལྗོན་པ་ཞེས་བྱ་བ་ཞེས་པ་དེ་ང་ཚོ་མཚན་གྱི་དོན་དེ་རེད། མཚན་གྱི་དོན་དེའི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་དཔའ་ཞེས་བྱང་ཆུབ་སེམས་དཔའ་ཞེས་པ་དེ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་ཨ་ནི་ད་རྒྱལ་བའི་སྲས་དེ་འདྲས་ཅིག་ལ་ཡང་བྱང་ཆུབ་སེམས་དཔའ་ཞེས་ནས་ཞུ་གི་ཡོད་རེད། སེམས་དཔའ་ཆེན་པོ་ཞེས་པ་དེ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་ནས་བཟུང་སྟེ་སེམས་དཔའ་ཆེན་པོ་ཞུ་གི་ཡོད་རེད། རྟག་ཏུ་ངུ་ཞེས་པ་དེ་ནི་ཨ་ནི་ད་ལྟ་བླ་མ་བྱང་ཆུབ་སེམས་དཔའ་འདི་གི་མཚན་ཅིག་རེད། རྟོགས་པ་བརྗོད་པ་ཞེས་བྱ་བ་དེ་ནི་དེའི་གི་ཐུན་མོང་མ་ཡིན་པའི་ཡོན་ཏན་བརྗོད་པ་ཅིག་རེད། སྙན་ངག་ཞེས་པ་དེ་ནི་རྣ་བ་སྙན་ཞིང་ཡིད་ལ་འཇེབས་པའི་ཨ་ནི་གནད་འགག་ཅིག་རེད། འདིའི་ནང་ལོགས་ལ་ཡང་སྙན་ངག་མ་བྲིས་པ་བྱས་ནས་ད་འོ་ངག་ག་ས་ངག་བྲིས་ཡ་དེ་ནི་རྒྱུ་མཚན་མང་པོ་ཞེ་དྲག་བཤད་རྒྱུ་ཡོད་རེད་དེ། གཅིག་ནི་སྙན་ངག་གི་ཕུན་སུམ་ཚོགས་པ་ཡིན་པ་དང་། གཉིས་ནི་གང་སྙན་ངག་གི་བརྗོད་བྱ་དེ་གང་ཟག་ཅིག་ཡིན་པ་ཡིན་ཙང་ཨ་ནི་སྙན་ངག་བྱས་ནས་ད་འོ་ངག་ག་ས་ངག་བྲིས་ཀྱི་ཡོད་རེད། སྤྱིར་བཏང་སྔོན་འཇུག་ད་བྲིས་བཞག་པ་དེ་གས་དེ་མང་ཆེ་ཤོས་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཨ་ནི་དེའི་གི་བསྟན་ཡག་གི་བརྗོད་གཞི་དེ་གང་ཟག་ཅིག་ཆགས་སོང་ན། དེའི་གི་ཨ་ནི་ཚིག་དེ་ལ་ཡང་སྔོན་ལ་ཡང་སྔོན་འཇུག་ད་བྲིས་པ་དེ་ཡང་ལུགས་སྲོལ་ཅིག་ཡོད་པ་འདྲ། དཔེར་ན་ཅ་ལག་མང་པོ་འདུག་ལབ་ཀྱི་རེད་བ། ཡིན་ན་ཡང་མི་མང་དེ་ལ་ཡང་མི་མང་ཟེར་ནས་ལབ་ཀྱི་རེད་བ། མཚམས་མཚམས་མང་ཟེར་ནས་ལབ་པ་ཡིན་ན་ཡང་མི་ལ་གོ་འགྲོ་གི་རེད་མ་གཏོགས་ཅ་ལག་དེ་གས་དེ་ལ་མང་ཟེར་ལབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་ཙང་སྙན་ངག་ཅེས་པ་དེ་ནི་རྣ་བ་སྙན་ཞིང་ཡིད་ལ་འཇེབས་པ། དེ་གི་བརྗོད་གཞི་དེ་གང་ཟག་ཅིག་ཡིན་པ་ཡིན་ཙང་སྙན་ངག་དེ་ལ་ཡང་འདྲ་བ་རྒྱུ་མཚན་དུ་བྱས་ནས་ནི་མཚན་དེ་ལ་ཡང་དཔག་བསམ་གྱི་ལྗོན་པ་ཞེས་པའི་མིང་དེ་འདྲ་ཞིག་བཏགས་བྱས་ནས། དོན་དག་མདོར་བསྡུས་པ་ཡིན་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པ་སྙན་ངག་དཔག་བསམ་གྱི་ལྗོན་པ་ཞེས་བྱ་བ་ཞེས་ད་འདི་མཚན་དེ་བྱས། ད་དེའི་གཞུག་གུ་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་བྱས་ནས། མཆོད་བརྗོད་ཟེར་ན་ཡང་འདྲ་འདུག་ཁ་ཤས་ཀྱིས་འགྱུར་ཕྱག་གི་ཚུལ་དུ་སྨོས་པ་རེད་ཟེར་ཡ་དེ་འདྲའི་ལབ་ཀྱི་འདུག་དེ་ཡིན་གཅིག་མིན་གཅིག་འགྱུར་ཕྱག་གི་ཚུལ་དུ་ཟེར་ལབ་དགོས་ཡ་དེ་འདྲ་གས་མཐོང་གི་མེད། དཔེར་ན་ལམ་རིམ་ཆེན་པོའི་དབུ་དེ་ལ་ཡང་། བླ་མ་རྗེ་བཙུན་བླ་མ་དམ་པ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་ཞབས་ལ་ཕྱག་འཚལ་ལོ་ཟེར་དེ་འདྲའི་ཡོང་གི་འདུག་བ། དེ་གས་དེ་ཐམས་ཅད་དེ་འགྱུར་ཕྱག་ཡིན་དགོས་ཡ་གས་ཡོད་མ་རེད། མཆོད་བརྗོད་ཅིག་ཡིན་ན་ཕལ་ཆེར་འགྲིག་གི་ཡོད་རེད་བསམ་འདུག་ད་དེའི་གཞུག་གུ་དེ་ལ་ཚིགས་བཅད་ཤོ་ལོ་ཀ་དང་པོ་དེ། གང་ཞིག་རྟོགས་ན་མཐའ་དག་སྤྲོས་པའི་ཚོགས། འདབ་བརྒྱའི་གཉེན་གྱིས་རེག་པའི་བ་མོ་བཞིན། མ་ལུས་དྲུངས་ནས་འབྱིན་པ་ཟབ་མོའི་ལམ། བརྒྱ་ཕྲག་དཀའ་བས་བསྒྲུབ་ལ་བརྩོན་རྣམས་རྒྱལ། ཟེར་བྱས་ནས་འོ་དེ་རེད་དོ། ད་དེ་གས་དེ། དང་པོ། དོན་དག་འདྲ་པོ་ཅིག་ཧྲག་བསྡུས་ཀྱི་མ་ཅིག་ཞུས་པ་ཡིན་ན། གང་ཞིག་ཞེས་པ་དེ་སྤྱི་ཡི་ཚུལ་དུ་སྨོས་ནས། དོན་དག་གང་ཞིག་རྟོགས་པ་ཡིན་ན། གནས་ལུགས་གང་ཞིག་མཁྱེན་པ་ཡིན་ན། མཐའ་དག་སྤྲོས་པའི་གི་ཚོགས་ཟེར་ནས་དེ་ན་ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ས་ཅོ་སྤྲོས་ཟེར་བ་འདི་དོན་དག་མང་པོ་ལ་གོ་རྒྱུ་ཡོད་པའི་ནང་ལོགས་ནས་འདི་ལ་བདེན་འཛིན་ལ་གོ་གི་ཡོད་རེད། རེད་བ། དེ་དག་སྤྲོས་ལས་སྤྲོས་པ་ནི་ཞེས་སོགས་ཀྱི་སྤྲོས་པ་ཞེས་པ་དེ་བདེན་འཛིན་ལ་གོ་ནས། གང་ཞིག་རྟོགས་པ་ཡིན་ན། མཐའ་དག་སྤྲོས་པའི་གི་ཚོགས་ཡོངས་སུ་རྫོགས་པ་ཞི་བར་མཛད་པ། ད་གང་ཞིག་གང་སྟོང་པ་ཉིད་དེ་སྟོང་པ་ཉིད་ཀྱི་གནས་ལུགས་དེ་གནས་ལུགས་ཟབ་མོ་དེ་རྟོགས་པ་ཡིན་ན། ཨ་ནི་དེའི་ཕྱིན་ཅི་ལོག་ཏུ་འཛིན་པའི་ཨ་ནི་བདེན་འཛིན་གྱི་སྤྲོས་པའི་གི་དྲ་བ་མ་ལུས་པ་འཇོམས་པར་མཛད་པ། སྤྲོས་པའི་གི་ཚོགས་ཡོངས་སུ་རྫོགས་པ་འཇོམས་པར་མཛད་པ། དཔེར་ན་ག་འདྲས་ཅིག་རེད་ཟེར་ནས་ལབ་པ་ཡིན་ན། འདབ་བརྒྱའི་གཉེན་གྱིས་རེག་པའི་བ་མོ་བཞིན། བྱས་ནས་ང་ཚོ་མེ་ཏོག་ལོ་མ་དེ་འདྲས་ཅིག་སྒང་ལ་ཡ། ཨ་ནི་ཞོགས་ཀས་སྔ་པོ་ལ་བ་མོ་ཅིག་བབས། བ་མོ་བཞག་སྟེ་ཡོད་ན་བ་མོ་ཡོད་པ་ཡིན་ན་དེ་ལ་འདབ་བརྒྱད་ཀྱི་གཉེན། འདབ་བརྒྱ་ཞེས་པ་ནི་མེ་ཏོག་པད་མ་ལ་གོ། མེ་ཏོག་པད་མའི་གི་གཉེན་ཞེས་པ་དེ་ནི་ཉི་མ་ལ་གོ་ནས་ཉི་མའི་འོད་ཟེར་དེ་འཕྲོ་བ་དེའི་ཚེ་ན། ཉི་མའི་འོད་ཟེར་གྱིས་རེག་པའམ་ཉི་མའི་འོད་ཟེར་འཕྲོ་བ་དེའི་ཚེ་ན། ལོ་མ་དང་དེ་འདྲའི་སྒང་ལ་ཡོད་བསྡད་པའི་བ་མོ་དེ་གས་དེ་རང་བཞིན་གྱིས་ཞི་འགྲོ་བ་ནང་བཞིན། ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་རྟོགས་ཡོང་དུས་ཙམ་པ་ལ། དེ་ཡི་ཕྱིན་ཅི་ལོག་ཏུ་འཛིན་པའི་བདེན་འཛིན་གྱི་སྤྲོས་པའི་གི་དྲ་བ་མ་ལུས་པ་ཡོངས་སུ་རྫོགས་པ་དེ་ཞི་བར་མཛད་ཀྱི་ཡོད་རེད། དེ་འདྲའི་དེ་ཡི་བསྟན་པ་བྱས་པ་དེ་ལ་ཚིགས་བཅད་གསུམ་པ་དེའི་ནང་ལ་མ་ལུས་དྲུངས་ནས་འབྱིན་པ་ཟབ་མོའི་ལམ་བྱས་ནས། ཨ་ནི། ཉི་མའི་འོད་ཟེར་དེ་འཕྲོ་ཡོང་དུས་ཙམ་པ་ལ་ཉི་མའི་འོད་ཟེར་གྱིས་རེག་པ་ན། འདབ་བརྒྱད་ཀྱི་གཉེན་ཉི་མའི་འོད་ཟེར་གྱིས་རེག་པ་ན་ལོ་མ་དང་མེ་ཏོག་ལ་སོགས་པའི་སྟེང་དུ་ཆགས་པའི་བ་མོ་དེ་གས་དེ་མ་ལུས་དྲུངས་ནས་འབྱིན་པ་ནང་བཞིན། ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་དེ་རྟོགས་ཡོང་དུས་ཙམ་པ་ལ། ཨ་ནི་བདེན་འཛིན་གྱི་སྤྲོས་པའི་གི་དྲ་བ་མ་ལུས་པ་ཡོངས་སུ་དྲུངས་ནས་འབྱིན་པ། དྲུངས་ནས་འབྱིན་པ་བྱེད་པ་དེ་འབྱིན་བྱེད་དེ་ག་རེ་རེད་ལབ་ན་ཟབ་མོའི་གི་ལམ། སྟོང་པ་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་དེ་རེད། དེ་འདྲ་བའི་བདག་མེད་རྟོགས་པའི་ཤེས་རབ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་རྒྱུད་ལ་སྐྱེ་ཡག་གི་ཆེད་དུ། དེ་རྟོགས་ཡག་གི་དོན་དག་ལ། བརྒྱ་ཕྲག་དཀའ་བས་སྒྲུབ་ལ་བརྩོན་རྣམས་རྒྱལ་ཞེས་ལབ་འོང་དུས་ཙམ་པ་ལ་དཀའ་བ་བརྒྱ་ཕྲག་ད་དེ་ཚིག་དེ་མི་འདྲ་བ་བྱས་ནས་སྡེབ་སྦྱོར་གྱི་དབང་གིས་བརྒྱ་ཕྲག་དཀའ་བས་ཟེར་ནས་ལབ་བཞག་རེད་མ་གཏོགས་དཀའ་བ་བརྒྱ་ཕྲག་གི་སྒོ་ནས་སྒྲུབ་པ་ལ་སྒྲུབ་ཅིང་བརྩོན་བསྡད་པའི་ཨ་ནི་རྦད་དེ་གང་ཟག་སྐྱེས་བུ་དེ་རྣམས་ཨ་ནི་རྒྱལ་གྱུར་ཅིག་ཟེར་ནས་ལབ་ཡོང་དུས་དོན་དག་མདོར་བསྡུས་ན་ད་འདི། བསྟན་བཅོས་འདི་གི་མཆོད་བརྗོད་ཟེར་ན་ཡང་འདྲ་འདུག་ཤིས་བརྗོད་ཀྱི་ད་རྒྱན་འདྲ་བོ་ཅིག་ལ་བྱས་པ་ཡིན་ན་ཤིས་བརྗོད་ཀྱི་རྒྱན་ཆགས་ཀྱི་ཡོད་རེད། ཨ་ནི་བརྩོན་རྣམས་རྒྱལ་ཟེར་ནས་ལབ་ཀྱི་འདུག་ག་འོ་དེ་འདྲས་བྱས་ནས་ལབ་པ་ཡིན་དུས་ཤིས་བརྗོད་ཀྱི་རྒྱན་ཆགས་ཀྱི་ཡོད་རེད། འདབ་བརྒྱད་གཉེན་གྱིས་རེག་པའི་བ་མོ་ནང་བཞིན་རེད་ཤག་ཟེར་ནས་ལབ་ཡོང་དུས་ཙམ་པ་ལ་དཔེ་ཅན། དཔེ་ཅན་གྱི་ནང་ལོགས་ལ་ཆོས་དཔེ་ཆགས་ཀྱི་ཡོད་རེད། འོ་དེ་འདྲས་བྱས་ནས་ཡང་རྒྱན་ངོས་འཛིན་བྱས་ན་དེ་འདྲས་ཡིན་པ་བྱས། ད་དེའི་བསྟན་བཅོས་འདི་གི་མཆོད་བརྗོད་དང་ཤིས་བརྗོད་ཀྱི་རྒྱན་དེ་ཡིན་པ་བྱས་ནས་ད་དེའི་གཞུག་གུ་དེ་ལ་དངོས་པོ་ངེས་པ་བསྟན་པ་ཟེར་ན་ཡང་འདྲ་འདུག་བརྩམ་པར་དམ་བཅའ་བ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྔོན་ཚེ་སྔོན་གྱི་རྒྱལ་བ་དུ་མ་ལ། ལྷག་བསམ་ལྷག་པར་བསྐྲུན་པའི་མཐུ་བརྟས་པ། རྒྱལ་བའི་རྒྱལ་སྲས་དམ་པ་རྟག་ཏུ་ངུས། ཆོས་ཕྱིར་ཆོས་འཕགས་བསྟེན་ཚུལ་འདིར་བཤད་བྱ་ཞེས་པ་དེ་རེད། ད་དེ་གི་དོན་དག་འདྲ་པོ་ཅིག་ག་རེ་ལབ་ཡོང་གི་འདུག་ཟེར་ན། ཨ་ནི་རྦད་དེ་བསྐལ་བ་དཔག་ཏུ་མེད་པ། བསྐལ་བ་དཔག་ཏུ་མེད་པའི་སྔ་རོལ་ན་སྔོན་གྱི་ཚེ་ན། ཨ་ནི་རྦད་དེ་བསྐལ་བ་དཔག་ཏུ་མེད་པའི་སྔོན་གྱི་རྒྱལ་བ་དུ་མ་ལ། ལྷག་པའི་བསམ་པ་རྦད་དེ་གཞན་ག་སོ་རེད་སེམས་ཅན་གཞན་ལས་ལྷག་པར་བསྐྲུན་པའི་མཐུ་ཡོངས་སུ་རྫོགས་པ་མཐུ་བརྟས་པ། མཐུ་བརྟས་པ་ཞེས་པ་དེ་ནི་མཐུ་ཡོངས་སུ་རྫོགས་པའམ་མཐུ་བསྐྱེད་པ། ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྒྱལ་བའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེས། ཆོས་ཞེས་པ་དེ་དང་པོ་ཆོས་དང་པོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འཚོལ་ཡག་གི་དོན་དག་ལ་ཆོས་ཀྱི་ཕྱིར། དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་བསྟེན་ཚུལ་གྱི་རྣམ་གཞག་འདི་འདིར་བཤད་པར་བྱ། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་བསྐལ་བ་དཔག་ཏུ་མེད་པའི་སྔ་རོལ་ན། ཨ་ནི་རྦད་དེ། རྒྱལ་བ། སྔོན་གྱི་རྒྱལ་བ། ཨ་ནི་རྦད་དེ་སངས་རྒྱས་རྣམས་ལ། ཨ་ནི་རྦད་དེ་ལྷག་པའི་བསམ་པ་ལྷག་པར་བསྐྲུན་པའི་མཐུ་ཡོངས་སུ་རྫོགས་པ་བརྟས་པ། རྒྱལ་བའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ཆོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཆོས་འཚོལ་ཡག་གི་དོན་དག་ལ་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་བསྟེན་ཚུལ་གྱི་རྣམ་གཞག་དེ་འདིར་བཤད་ཀྱི་ཡིན་ཟེར་ནས་ལབ་འོང་དུས་འདི་བསྟན་བཅོས་འདི་གི་བརྩམ་པ་དམ་བཅའ་བའི་གཞུང་དེ་ཆགས་ཀྱི་ཡོད་རེད། ད་འདི་ཆགས་པ་ཡིན་དུས་ད་འདིའི་ནང་ལོགས་ལ་སྙན་ངག་གི་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འདི་སྒྲ་གཅན་ཆགས་ཀྱི་འདུག་བ། དེ་དག་སྔོན་ཚེ་སྔོན་གྱི་ལྷག་བསམ་ལྷག་པར་རྒྱལ་བའི་རྒྱལ་སྲས་ཆོས་ཕྱིར་ཆོས་འཕགས་ཟེར་ནས་ལབ་ཡོང་དུས་སྒྲ་གཅན་རེད། སྒྲ་གཅན་གྱི་ནང་ལོགས་ལ་རིགས་མང་པོ་ཡོད་པའི་ནང་ལོགས་ནས་ཐོག་མ་དང་བར་དུ་ཡོད་པའི་བར་དུ་ཆོད་པའི་ཟུང་ལྡན་གྱི་སྒྲ་རྒྱན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་ཡ་དེ་འདྲས་ཅིག་ཡིན་པ་བྱས། ད་འདི་ག་འདྲས་ཡིན་མིན་རྒྱན་ངོས་འཛིན་བྱས་པ་ཙམ་གྱིས་མ་གཏོགས་རྒྱན་འདི་ལ་འགྲེལ་བཤད་རྒྱག་བསྡད་ན་ང་ཚོ་ཞེ་པོ་འགོར་འགྲོ་གི་རེད་བ། འོ་དེ་འདྲས་བྱས། ད་དེའི་གཞུག་གུ་དེ་ལ་ད་ཚིག་ལྷུག་ནང་ལོགས་ལ་མར་བྲིས་ཡོང་དུས། གང་ཡང་ལུས་དང་སྲོག་ལ་མི་ལྟ་བའི་བརྩོན་འགྲུས་ཀྱི་སྟོབས་བསྐྱེད་ན། བགྲང་བ་ལས་འདས་པའི་བསྐལ་པར་མིང་ཙམ་ཡང་ཐོས་པར་དཀའ་བའི་བླ་ན་མེད་པ་བྱང་ཆུབ་ཀྱང་རྙེད་པར་མི་དཀའ་ན། མངོན་པར་མཐོ་བའི་ཕུན་སུམ་ཚོགས་པ་ལྟ་ཅི་སྨོས། འོ་དེ་རེད། ད་དེ་གི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་གང་ཡང་ཟེར་ར་ད་མཚམས་སྦྱོར་འདྲ་པོ་ཅིག་བྱས་ནས། ཨ་ནི་རྦད་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དམ་པའི་ཆོས་ཀྱི་དོན་དག་དེ་ལ། དེ་འཚོལ་ཡག་གི་དོན་དག་དེ་ལ་རང་གི་ལུས་ཡིན་ནའང་འདྲ་འདུག་རང་གི་སྲོག་ལ་ཡང་མི་ལྟ་བ་ཟེར་ན་དེ་ལ་མ་ཆགས་པ་བྱས་ནས་དེ་འཚོལ་ཡག་གི་ཆེད་དུ་བརྩོན་འགྲུས་རླབས་པོ་ཆེ་གི་སྟོབས་དེ་སྐྱེད་ཐུབ་ཀྱི་ཡོད་པ་ཡིན་ན། བགྲང་བ་ལས་འདས་པའི་བསྐལ་པར་མིང་ཙམ་ཡང་ཐོས་པར་དཀའ་བའི་བླ་ན་མེད་པ་བྱང་ཆུབ་ཀྱང་རྙེད་པར་མི་དཀའ་ན་ཟེར་ལབ་དུས་ཙམ་པ་ལ་བགྲང་བ་ལས་འདས་པའི་བསྐལ་པ་ཟེར་དུས་བསྐལ་པ་གྲངས་མེད་པའི་ནང་ལོགས་ལ་མིང་ཙམ་ཡང་ད་ཐོབ་རྒྱུ་ད། དཀའ་ལས་ལོས་ཡོད། མིང་ཙམ་ཡང་ཐོས་པ་དཀའ་བོ་ཡིན་ཟེར་དེ་དཀའ་བོ་ཡིན་བསྡད་པའི་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཡང་ཐོབ་པའི་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ག་དུས་དཀའ་ལས་ཁག་གི་མ་རེད་ལབ་པ་ཡིན་ན་ལུས་དང་སྲོག་ལ་མི་ལྟ་བའི་བརྩོན་འགྲུས་ཀྱི་སྟོབས་བསྐྱེད་ན་ ཨ་ནི་དེ་ཙམ་གྱིས་དཀའ་བ་མ་རེད། བླ་ན་མེད་པའི་བྱང་ཆུབ་ཀྱང་ཐོབ་པར་དཀའ་བ་མ་ཡིན་ན། མངོན་པར་མཐོ་བའི་མངོན་མཐོ་ལྷ་དང་མི་ཡི་གོ་འཕང་དང་ཕུན་སུམ་ཚོགས་པ་དེ་འདྲའི་ཅིག་ཐོབ་ཡ་ད་ལྟ་ཅི་སྨོས་རེད། ཧ་སང་དཀའ་ལས་ཁག་པོ་གང་ཅིག་དགོས་ཀྱི་མ་རེད། ག་དུས་མ་རེད། སྤྱིར་བཏང་དཀའ་ལས་ཁག་པོ་མ་རེད་ཟེར་གྱི་ཡོད་མ་རེད། ལུས་དང་སྲོག་ལ་མི་ལྟ་བའི་བརྩོན་འགྲུས་ཀྱི་སྟོབས་བསྐྱེད་ན། བླ་ན་མེད་པའི་བྱང་ཆུབ་ཀྱང་ཐོབ་པར་དཀའ་ཡ་དཀའ་ལས་ཁག་པོ་མ་རེད། ནི་ལྷ་དང་མི་ཡི་ཕུན་སུམ་ཚོགས་པ་ཐོབ་ཡ་ད་དེ་བས་ཀྱང་དཀའ་ལས་ཁག་པོ་ཅིག་གང་ཡང་མ་རེད། དེའི་ཕྱིར། སྲིད་པའི་གི་བདེ་བ་དབང་པོའི་གཞུ་ལྟར་གཡོ་བའི་ངང་ཚུལ་ཅན་དུ་རྟོགས་པའི་མཁས་པ་རྣམས་ཀྱིས། གཏན་གྱི་བདེ་བ་སྒྲུབ་པའི་ཕྱིར་བརྩོན་འགྲུས་ཀྱི་སྟོབས་བསྐྱེད་པ་ལ་འབད་པར་རིགས་སོ། དེ་འདྲ་ཡིན་པ་ཡིན་ཙང་དེའི་ཕྱིར། སྲིད་པ་འཇིག་རྟེན་གྱི་འཁོར་བའི་གི་བདེ་བ་ད། ཅིག་གི་སྲིད་རྩེའི་བར་གྱི་སྲིད་པའི་གི་བདེ་བ་ཡོངས་སུ་རྫོགས་པ་དེ་དབང་པོའི་གཞུ། དབང་པོའི་གཞུ་ཞེས་པ་དེ་ནི་འཇའ་ཚོན་ལ་གོ་ནས་འཇའ་ཚོན་ནང་བཞིན་བྱས་ནས་གཡོ་བའི་ངང་ཚུལ་ཅན། འདི་སྐབས་ལ་གའུ་ཡ་ན་རོ་གཡོ་ཞེས་པ་དེ་འགྱུར་བ་འགྲོ་བ་མི་བརྟན་པ་དང་སྙིང་པོ་མེད་པ་དང་བརྟན་པོ་མེད་པའི་དོན་དག་ལ་གཡོ་བའི་ངང་ཚུལ་ཅན། ངང་ཚུལ་ཞེས་པ་དེ་ནི་འདི་གི་རང་བཞིན་ཡིན་པ། གཡོ་བའི་ངང་ཚུལ་ཅན་ཡིན་པ་དེ་རྟོགས་པའི་མཁས་པ་དེ་ཚོ་གྲས་ཀྱིས། གཏན་གྱི་བདེ་བ་སྒྲུབ་ཡག་གི་ཆེད་དུ་ཞེས་པའི་གཏན་གྱི་བདེ་བ་དེ་བླ་ན་མེད་པའི་བྱང་ཆུབ། བླ་ན་མེད་པའི་བྱང་ཆུབ་དེ་སྒྲུབ་ཡག་གི་ཆེད་དུ་བརྩོན་འགྲུས་ཀྱི་སྟོབས་བསྐྱེད་པ་ལ། འབད་པར་རིགས་སོ། འབད་དགོས་ཀྱི་རེད། འབད་པ་ཡིན་ན་དོན་དང་ལྡན་པ་ཆགས་ཀྱི་ཡོད་རེད། དེ་ལ་ཡོང་དུས་ད་འདིའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཅིག་ག་རེ་ཟེར་བ་རེད། ལུས་དང་སྲོག་ལ་མ་ལྟ་བའི་བརྩོན་འགྲུས་བསྐྱེད་ཐུབ་ཀྱི་ཡོད་ན་བླ་ན་མེད་པའི་བྱང་ཆུབ་ཀྱང་ཐོབ་པ་དཀའ་ལས་ཁག་པོ་གང་ཡང་མ་རེད། མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པ་ནི་ལྟ་ཅི་སྨོས་རེད། དེ་འདྲ་ཡིན་པ་ཡིན་ཙང་སྲིད་པ་འཇིག་རྟེན་གྱི་འཁོར་བ་དེ་གས་དེ་འཇའ་ཚོན་ནང་བཞིན་བྱས་ནས་སྙིང་པོ་མེད་པ་བརྟན་པོ་མེད་པ་ཡིད་བརྟན་མི་རུང་བའི་རང་བཞིན་རྟོགས་པའི་མཁས་པ་དེ་ཚོ་གྲས་ཀྱིས་གཏན་གྱི་བདེ་བ་བྱང་ཆུབ་ཀྱི་ནི་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཡས་ཀྱི་དོན་དག་ལ་བརྩོན་འགྲུས་ཀྱི་སྟོབས་བསྐྱེད་དགོས་ཀྱི་རེད་ད། བྱས་ནས་ད་ཐོག་མའི་ང་ཚོ་ལ་ད་བས་ཀྱི་གདམས་ངག་འགྲོ་བ་དེ་འདི་རེད་ད། གང་ལྟར་ནི་སྲིད་པའི་བདེ་བ་ལ་མ་ཆགས་པ་བྱས་ནས་གཏན་གྱི་བདེ་བ་འཚོལ་དགོས་ཀྱི་རེད། གཏན་གྱི་བདེ་བ་འཚོལ་ཡ་དེ་ལ་བརྩོན་འགྲུས་བསྐྱེད་ན་ཏན་ཏན་རང་ང་ཚོ་གིས་སྒྲུབ་ཐུབ་ཀྱི་རེད་ཟེར་ནས་ད་ཅིག་སེམས་ཤུགས་སྤར་ཡག་བཟོ་འདྲ་བ་ཅིག་ཐོག་མ་དེ་དེ་རེད། དེ་ཡང་འདི་ལྟར་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། སྒྲ་དབྱངས་མི་ཟད་པར་སྒྲོག་པའི་སྲས་ཀྱི་ཐུ་བོར་གྱུར་པ། རྒྱལ་བ་དུ་མ་ལ་དགེ་བའི་རྩ་བ་རླབས་པོ་ཆེ་བསྐྲུན་པའི་རྒྱུད་དང་དབང་པོ་ཡོངས་སུ་སྨིན་པ། བླ་ན་མེད་པ་ཡང་དག་པར་རྫོགས་པའི་ཨ་ནི་བྱང་ཆུབ་ལས་ཕྱིར་མི་ལྡོག་པའི་གོ་ཆ་ཆེན་པོ་བགོས་པ། ནག་པོའི་རྩ་ལག་སྡེ་དང་བཅས་པ་གཞོམ་པ་ལ་ཞུམ་པ་མེད་པའི་བློ་དང་ལྡན་པའི་དཔའ་བོ་ཆེན་པོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཞེས་བྱ་བ་དེས། ད་དེ། ག་རེ་ཞུ་བ་རེད། འདི་རིང་པོ་ཅིག་ལབ་ཤོག་འདུག་ག། དོན་དག་མདོར་བསྡུས་པ་ཡིན་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ཟེར་ཡ་དེ་རེད། ཡིན་ནའི་དེའི་སྒང་ལ་ཨ་ནི་ཆེད་བརྗོད་སྦྱར་ནས་ག་རེ་སྦྱར་ཡོད་ཤག། ཁོ་སུའི་གི་སྲས་ཀྱི་ཐུ་བོ་རེད་ཤག་ཟེར་ན། ཨ་ནི་སངས་རྒྱས་ཨ་ནི་སྒྲ་དབྱངས་མི་ཟད་པར་སྒྲོག་པའི་སྒྲ་དབྱངས་མི་ཟད་པར་སྒྲོག་པ་དེའི་གི་སྲས་ཀྱི་ཐུ་བོ་ཡིན་པ། ཨ་ནི་ཁོ་ལ་ཁྱད་ཆོས་ག་རེ་ག་རེ་སྦྱར་ཡོད་རེད་ཟེར་ན། སྔོན་གྱི་རྒྱལ་བ་དུ་མ་ལ་དགེ་བའི་རྩ་བ་རླབས་པོ་ཆེ་བསྐྲུན་པའི་རྒྱུད་དང་དབང་པོ་ཡོངས་སུ་རྫོགས་པ་སྨིན་བསྡད་པ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པའི་གོ་ཆ་ཆེན་པོ་བགོས་འདུག་པ། ཕྱིར་མི་ལྡོག་པའི་གོ་ཆ་ཆེན་པོ་བགོས་ཡོད་པ། ནག་པོའི་གི་རྩ་ལག་སྡེ་དང་བཅས་པ་གཞོམ་པ་ལ་ཨ་ནི་ཞུམ་པ་མེད་པའི་བློ་དང་ལྡན་པའི་དཔའ་བོ་ཆེན་པོ་ཡིན་པ། དེ་ནི་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡིན་པ། དེ་གི་མཚན་དེ་ལ་རྟག་ཏུ་ངུ་ཞེས་བྱ་བ་དེས་ཟེར་ནས། ད་དེ་ཚོ་ཕལ་ཆེར་མ་གོ་ཡ་གི་མི་འདུག། རྟག་ཏུ་ངུ་ཞེས་བྱ་བ་དེས་ག་རེ་གནང་ཡོད་རེད་ཟེར་ནས་ལབ་པ་ཡིན་ན། སྔོན་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་པོ་ཆེ་ལ་སྤྱོད་པ་ན། ད་རེད་པ། སྔོན་དང་པོ་བྱང་སེམས་ཚོགས་ལམ་ད་ཚོགས་ལམ་ལ་ཞུགས་ནས་བྱང་ཆུབ་སེམས་དཔའི་གི་ད་ཚོགས་ལམ་ལ་ཞུགས་ནས་ང་ཚོ་ད་སྨོན་པའི་སེམས་བསྐྱེད། སྨོན་པའི་སེམས་བསྐྱེད་ཚར་བའི་གཞུག་གུ་དེ་ལ་ཨ་ནི་བས་ད་ཨ་ནི་སྤྱོད་པ་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་དགོས་པ་རེད་པ། ད་སྤྱོད་པ་ལ་བསླབ་པའི་སྐབས་དེ་ལ་ཡིན་ན། རྙེད་པ་དང་བཀུར་སྟི་དང་ཚིགས་སུ་བཅད་པའི་ངོར་མི་ལྟ་ཞིང་། ལུས་དང་སྲོག་ལ་གནོད་པའི་སྡུག་བསྔལ་མཐའ་དག་ཁྱད་དུ་བསད་ནས་དགེ་བའི་བཤེས་གཉེན་ལས་གདམས་ངག་དང་རྗེས་སུ་བསྟན་པ་སྩལ་ཞེས་ཐོས་སོ། ད་ལྟ་ང་ཚོ་ད་འདིའི་རྣམ་ཐར་དང་རྟོགས་བརྗོད་འདིའི་ནང་ལོགས་ལ་གཙོ་བོ་བཤད་ཡ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུས་ངས་ཨ་ནི་ག་སོ་རེད། ཚོགས་ལམ་ལ་ཞུགས། སྨོན་པའི་སེམས་བསྐྱེད། དེ་ནས་སྦྱིན་སོགས་ཕར་ད་ཨ་ནི་ག་སོ་རེད། ཨ་ནི་འཇུག་སྡོམ་གྱི་བསླབ་བྱ་དེ་གས་དེ་བླངས་ནས་སྦྱིན་སོགས་ཕར་ཕྱིན་དྲུག་ལ་སྤྱོད་པ་དེའི་ཚེ་ན། ད་གཙོ་བོ་འདྲ་པོ་དེ་དེའི་ནང་ལོགས་ལ་ཨ་ནི་བས་ད་སྤྱོད་པ་འདྲ་མི་འདྲ་ཡོད་རེད། མང་པོ་ཡོད་རེད་པ། བྱང་ཆུབ་སེམས་དཔའི་སྤྱོད་པ་འདྲ་མི་འདྲ་ལ་སྤྱད་ཡོད་རེད་དེ། ཡིན་ན་ཡང་འདིའི་ནང་ལོགས་ལ་སྐབས་སུ་བབ་པ་གཙོ་བོ་ཅིག་ག་རེ་བཤད་ཀྱི་ཡིན་ཟེར་ན། རྙེད་པ་དང་བཀུར་སྟི་དང་ཚིགས་སུ་བཅད་པའི་ངོ་ལ་མི་ལྟ་བ། ལུས་དང་སྲོག་ལ་གནོད་པའི་སྡུག་བསྔལ་མཐའ་དག་ཁྱད་དུ་བསད་ནས་ད་དགེ་བའི་བཤེས་གཉེན་བསྟེན་སྟངས་དང་དགེ་བའི་བཤེས་གཉེན་གྱི་ནང་དགེ་བའི་བཤེས་གཉེན་ཆོས་འཕགས་ཀྱི་དྲུང་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་དང་རྗེས་སུ་བསྟན་པ་ག་འདྲ་ཞིག་ནས་བསྩལ་ཡོད་མེད་དེ་བཤད་ཀྱི་ཡོད། བཤད་དགོས་པ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དེ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱི་དྲུང་ནས་གདམས་ངག་དང་རྗེས་སུ་བསྟན་པ་དེ་བསྩལ་བ་རེད་ཟེར་ནས་ཨ་འདྲས་ཅིག་ཐོས་སོང་ཟེར་ནས། ད་དང་པོ་དེ་ལ་ཨ་ནི། ལྟད་མོ་མ་སོང་ན་ད་ཁྱབ་བསྒྲགས་འདྲ་པོ་དེ་འགོ་ཅིག་བཙུགས་རེད་ད། དེ་རེད། ད་དེ་གི་གནས་ཚུལ་འདྲ་པོ་གཅིག་དེ་ཚིགས་བཅད་ནང་ལོགས་ལ་ད་ཚེས་པ་15་ཅན་འདྲ་པོ་གཅིག་ནང་ལོགས་ལ་ཚིགས་བཅད་ཅིག་ནང་ལོགས་ལ་མར་གསུངས་ཡོང་ན་ཨ་འདྲས་ཅིག་གསུངས་ཤག། དཔག་མེད་བསྐལ་པར་གཞན་དབང་གྱུར་པའི་སྙིང་རྗེའི་ཤུགས་དྲག་གོམས་པའི་མཐུས། འགྲོ་བའི་དོན་ལ་རབ་ཏུ་བརྩོན་པའི་ཁུར་ཆེན་ཆེ་བར་གྱུར་པ་ཡིས། སེམས་དཔའ་མཆོག་རྣམས་བྱང་ཆུབ་སྤྱོད་ལས་ཕྱིར་ཕྱོགས་གྱུར་པའི་སྐབས་མེད་དེ། རྒྱུ་མཚན། རྒྱ་མཚོར་བབས་པའི་གངྒཱའི་རྒྱུན་ནི་སུ་ཞིག་གིས་ནི་བཟློག་པར་ནུས། དེ་རེད། ད་འདི་དེ་གི་དོན་དག་དེ་ག་རེ་རེད་ཟེར་ན། དོན་དག་རྡོག་རྡོག་བྱས་པ་ཡིན་ན་ད་ག་རེ་རེད་ཟེར་ན། སྙིང་རྗེའི་གཞན་དབང་དུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་གས་དེ་གིས་རྒྱལ་སྲས་ཨ་ནི་གི་སྤྱོད་པ་ལ་བསླབ་ཡོང་དུས་ཙམ་པ་ལ་སྤྱོད་པ་ལ་བསླབ་པ་ལས་ཕྱིར་ལྡོག་པའི་སྐབས་ཡོད་མ་རེད། ད་གསེར་ལྟ་བུ་ནི་ཟེར་དགོས་མེད་འགྲོ་མ་གཏོགས། ཚོགས་ལམ་ཆུང་ངུ་ནས་ད་མར་ཉམས་པ་ཡོད་རེད་བ། ཡིན་ནའི་ད་སྤྱི་ཡོངས་ནས་ད་བས་ཨ་ནི་བས་ཉམས་པ་ཡོད་མ་རེད། ག་ཅི་ནས་མར་ཉམས་པ་ཡོད་མ་རེད་ཟེར་ནས་ལབ་པ་ཡིན་ན། རྒྱ་མཚོ་ལ་བབས། རྒྱ་མཚོ་ལ་མར་བབས་དེ་ངེད་ཀྱི་ཆུ་མོ་གངྒཱའི་གི་རྒྱུན་དེ་ད་ཆུ་དེ་གས་དེ་མར་ཐུར་ལ་མར་འགྲོ་བ་མ་གཏོགས་གྱེན་དུ་ཡར་ལྡོག་ཐུབ་ཀྱི་མ་རེད་བ། ག་བ་ལྡོག་གི་རེད་ཟེར་དེ་རེད། ད་ཚིག་ཁོ་རང་གི་དོན་དག་འདྲ་བོ་ཞིག་ལ་མར་འགྲེལ་བཤད་བརྒྱབ་པ་ཡིན་ན། བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་བསྐལ་པ་དཔག་ཏུ་མེད་པ་ལ། ཨ་ནི་གཞན་དབང་དུ་གྱུར་པའི་སྙིང་རྗེ་གི་ཤུགས་དྲག་གོམས་པའི་མཐུས་ཟེར་ན། སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་ཨ་ནི་བས་ད་སྙིང་རྗེ་ཆེན་པོ་ཨ་ནི་བས་ད་བསྐལ་པ་དཔག་ཏུ་མེད་པ་ལ་གོམས་པའི་མཐུས། མཐུ་དེ་ལ་བརྟེན་ནས་མཐུས། འགྲོ་བའི་དོན་ལ་རབ་ཏུ་བརྩོན་པའི་ཁུར་ཆེན་ཆེ་བར་གྱུར་པ་ཡིན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་བས་ད་ཐུགས་བརྩེ་བ་ཆེན་པོས་ཨ་ནི་གཟིགས་པ་ཡོད་པས། ཨ་ནི་འགྲོ་བའི་དོན་ལ་བས་ད་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ཐུབ་པའི་རབ་ཏུ་བརྩོན་པའི་ཁུར་ཆེན་ཁུར་ཡོངས་སུ་རྫོགས་པ་རང་ཉིད་ཀྱིས་ཁྱེར་བསྡད་པས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་བྱང་ཆུབ་ཀྱི་སྤྱོད་པ་དེ་ལས་ཕྱིར་ཕྱོགས་པའི་སྐབས་རྩ་བ་ཉིད་ནས་ཡོད་མ་རེད། བྱང་ཆུབ་ཀྱི་སྤྱོད་པ་ལས་ཕྱིར་ཕྱོགས་པའི་སྐབས་ཟེར་དུས་ཙམ་པ་ལ་ད་བྱང་ཆུབ་ཀྱི་སེམས་དེ་བློས་བཏང་བའམ་བྱང་ཆུབ་ཀྱི་སེམས་ལྡོག་པ་འདྲ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། མེད་དེ། མེད་དེ་ཞེས་པའི་དེ་སྒྲ་དེ་གི་རྒྱུ་མཚན་རེད། དཔེ་དེ་དཔེ་ཅིག་བཀོད་ནས། དཔེ་དེ་ག་རེ་བཀོད་པ་རེད་ཟེར་ན། རྒྱ་མཚོ་ལ་མར་བབས་བསྡད་པའི་གངྒཱའི་གི་རྒྱུན་དང་ཆུ་གི་རྒྱུན་དེ་རྒྱ་མཚོ་ལ་མར་བབས་ཚར་དུས་ཙམ་པ་ལ་རྒྱ་མཚོ་ནས་ཡར་ལྡོག་པའི་སྐབས་དེ་རྩ་བ་ཉིད་ནས་ཡོད་མ་རེད་གསུངས། འོ་དེ་ད་ཨ་ནི་གོང་གི་བཤད་ཡ་དེ་ཚིགས་བཅད་ནང་ལོགས་ལ་མར་རྡོག་རྡོག་འདྲ་པོ་ཅིག་མར་ཅིག་གསུངས་པ་རེད། དོན་དག་དེ་ནི་ཕལ་ཆེར་མ་གོ་བ་གང་ཡང་ཡོད་མ་རེད། སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན། ད་འདི་དོན་གཞན་བཀོད་པའི་རྒྱན་བྱས་ནས་ཀུན་ཁྱབ་དོན་གཞན་བཀོད་པའི་རྒྱན་འདྲ་ཅིག་ཆགས་ཀྱི་འདུག་བ། ཨ་ནི་མཚམས་མཚམས་ཟླ་བ་དངོས་པོའི་དཔེ་འདྲ་པོ་ཅིག་ཆགས་ཀྱི་འདུག་སྟེ། དོན་གཞན་བཀོད་པའི་རྒྱན་ལ་བརྩི་བཞག་པ་ཡིན་ན་ཕལ་ཆེར་ཡག་ག་འདྲ་ཅིག་མཐོང་སོང་། འོ་དེ་རེད། ད་དེའི་གཞུག་གུ་དེ་ལ། དེ་ལྟར་བདག་ཉིད་ཆེན་པོ་དེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཙལ་བའི་དོན་དུ་དབེན་པའི་ས་ཕྱོགས་ཤིག་ཏུ་ཕྱིན་པ་དང་། གཟུགས་མི་མངོན་པར་བར་སྣང་ལས་སྒྲ་འདི་ལྟ་བུ་ཞིག་ཐོས་སོ། རིགས་ཀྱི་བུ། ཁྱོད་ཀྱིས་ལུས་ངལ་བ་དང་གཉིད་དང་རྨུགས་པ་དང་བཟའ་བ་དང་བཏུང་བ་དང་ཉིན་མོ་དང་མཚན་མོ་དང་ཚ་བ་དང་གྲང་བ་ཡིད་ལ་མི་བྱེད་ཅིང་། ཕྱོགས་དང་ཕྱོགས་མཚམས་སུ་མ་ལྟ་བར་འདི་ནས་ཤར་ཕྱོགས་སུ་སོང་ཞིག་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་འགྱུར་རོ། ད་དེ་ད་འགོ་བཙུགས་ཡོང་གི་རེད། ད་ཁོ། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ། བདག་ཉིད་ཆེན་པོ་ཞེས་པ་དེ་ནི་བྱང་ཆུབ་སེམས་ཀྱི་བདག་ཉིད་ཆེན་པོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའམ་སྟོང་པ་ཉིད་ཀྱི་དོན་ཞིབ་ཏུ་བཙལ་བའི་དོན་དག་དེ་ལ་དབེན་པའི་གི་ས་ཕྱོགས་ཤིག་ལ་ཡར་ཕར་ཕྱིན་པའི་སྐབས་དེ་ལ་ཡིན་ན། ཨ་ནི་རྦད་དེ་བར་སྣང་ལ་ནི་སྒྲ་འདི་འདྲས་ཅིག་ཐོས་པ་རེད། སྒྲ་དེ་ག་རེ་ཐོས་པ་རེད་ཟེར་ན། རིགས་ཀྱི་བུ། སྙིང་རྗེ་ཆེན་པོའི་གི་རིགས་དང་ལྡན་པའི་རིགས་ཀྱི་བུ། ཁྱོད་ཀྱིས་ད་ལུས་ངལ་བ་དང་གཉིད་དང་རྨུགས་པ་དང་བཟའ་བ་དང་བཏུང་བ་དང་ཉིན་མོ་དང་མཚན་མོ་དང་ཚ་བ་དང་གྲང་བ་དེ་གས་དེ་ལ་མ་ལྟ་བའམ་དེ་ལ་མ་ཆགས་པ་བྱས་ནས། ཕྱོགས་དང་ཕྱོགས་མཚམས་མེད་པ་བྱས་ནས། ཨ་ནི་རྦད་དེ་འདི་ནས་ཕར་ཤར་ཕྱོགས་ལ་ཕར་ཁྱེད་རང་འགྲོ་ཤོག་དང་། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྱེད་རང་གིས་བཙལ་བསྡད་ཡག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཐོས་ཀྱི་རེད་ཟེར་བྱས་ནས། འོ་དེ་བར་སྣང་ནང་ལོགས་ནས་ད་སྒྲ་དེ་འདྲས་ཅིག་གྲགས་པ་རེད་བ། འོ་ཡ་དེ་རེད། ད་སྒྲ་དེ་འདྲས་ཅིག་གྲགས་པ་དེའི་གི་གནས་ཚུལ་དེ་གས་དེ་ད་ཡང་ཚིགས་བཅད་ཀྱི་ནང་ལ་མར་གསུངས་ཡོང་དུས་འདི་འདྲས་གསུངས་འདུག་བ། ཁྱོད་ཀྱིས་སྲིད་པའི་བདེ་ལ་མ་ཆགས་ཤིང་། ཀུན་ཏུ་རྟོག་པའི་ལམ་གཞན་དོར་བྱས་ལ། རྣམ་པར་མི་རྟོག་རྩེ་གཅིག་ལམ་བཟང་ལ། ལེགས་པར་ཞུགས་ན་འདོད་པའི་དོན་འགྲུབ་འགྱུར། ཟེར་བྱས་ནས། ད་ཁྱེད་རང་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཁྱོད་ཀྱིས། སྲིད་པ་འཇིག་རྟེན་གྱི་འཁོར་བའི་གི་བདེ་བ་ལ་རྩ་བ་ཉིད་ནས་མ་ཆགས་པ་བྱས་ནས། སྲིད་པའི་བདེ་བ་ཟེར་དེ་ཡ་དེ་བདེ་བ་གི་ལྷ་དང་མི་འདི་བདེ་བ་གི་བདེ་བ་ཙམ་གྱིས་མ་ཡིན་པ། ད་ཡ་གཅིག་གི་སྲིད་རྩེའི་བར་གྱི་བདེ་བ་ག་འདྲས་ཅིག་ལ་ཡིན་ན་ཡང་མ་ཆགས་པ་བྱས་ནས། ཀུན་ཏུ་རྟོག་པའི་ལམ་གཞན་དོར་བྱས་ལ། དེ་ནི་སྒོམ་རྒྱག་ཡ་དང་ཏིང་ངེ་འཛིན་གྱི་བར་དུ་གཅོད་པའི་ཀུན་ཏུ་རྟོག་པའི་གི་ལམ་ཡོངས་སུ་རྫོགས་པ་དེ་ཁྱེད་རང་གིས་མར་དོར་བར་བྱས་ལ། རྣམ་པར་མི་རྟོག་པའི་རྩེ་གཅིག་པའི་ལམ་བཟང་ཟེར་ན་ཡང་འདྲ་འདུག་ཡིད་བྱེད་བརྒྱད་དང་ལྡན་པའི་ཏིང་ངེ་འཛིན་གྱི་རྩེ་གཅིག་པའི་ལམ་བཟང་དེ་ལ་བརྟེན་ནས་ཨ་ནི་ཞུགས་པ་ཡིན་ན། ཨ་ནི་འདོད་པའི་གི་དོན་ཐམས་ཅད་འགྲུབ་ཐུབ་ཀྱི་རེད་ཟེར་ནས། འོ་དེ་ལམ་སྟོན་དེ་འདྲས་ཅིག་གནང་བ་རེད། དེ་རེད། ད་འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན། ཕལ་ཆེར་རང་བཞིན་བརྗོད་པའི་རྒྱན། དེའི་ནང་ལོགས་ནས་བྱ་བ་རང་བཞིན་བརྗོད་པའི་རྒྱན་འདྲ་ཆགས་འདུག་བ། དེ་རེད། དོན་དག་མདོར་བསྡུས་པ་ཡིན་ན་སྲིད་པའི་བདེ་བ་ལ་མ་ཆགས། ཨ་ནི་ཏིང་ངེ་འཛིན་རྩེ་གཅིག་ཏུ་ལ་སྒོམ། ཏིང་ངེ་འཛིན་རྩེ་གཅིག་ཏུ་ལ་ཨ་ནི་སྒོམ་བསྡད་པ་ཡིན་ན་ཁྱེད་རང་གི་འདོད་པའི་གི་དོན་ཐམས་ཅད་འགྲུབ་ས་རེད་གསུང་ཡ་དེ་ད་རྡོག་རྡོག་འདྲ་པོ་དོན་དག་དེ་རེད་ཤག་གང་ཞིག་མངོན་ཞེན་དྲ་བར་ཚུད་པ་ན། ཐར་པ་རིང་དུ་གྱུར་ཅིང་སྲིད་པར་འཆིང་། དེ་སླད་ཀུན་ཏུ་རྟོག་པའི་མུན་པ་ཀུན། མི་རྟོག་སྒྲོན་མེས་བསལ་ནས་བགྲོད་པར་རིགས། དེ་འདྲ་ཡིན་པ་ཡིན་ཙང་། གང་ཞིག་མངོན་ཞེན་དྲ་བར་ཚུད་པ་ན་ཞེས་པ་དེ་ག་རེ་ཟེར་བ་རེད་ཟེར་ན། གང་ཞིག་གང་ཟག་གང་དང་གང་དང་གང་ཡང་རུང་བ་ཞིག་མངོན་ཞེན་གྱི་དྲ་བ། མངོན་ཞེན་ཞེས་པ་དེ་ནི་བདེན་འཛིན་ལ་གོ་ནས། བདེན་འཛིན་གྱི་དྲ་བ་དེའི་ནང་ལོགས་ལ་ཚུད་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཁྱེད་རང་གི་ཚེ་འདི་ད་ཐོབ་བྱ་བླ་ན་མེད་པ་ཐར་པ་དེ་ལས་རིང་དུ་གྱུར་འགྲོ་གི་རེད། དེའི་རྐྱེན་བྱས་ནས་བདེན་འཛིན་དེའི་དབང་གིས་བདེན་འཛིན་དེ་ནི་འཁོར་བའི་རྩ་བ་ཡིན་པ་ཡིན། ད་འཁོར་བའི་རྩ་བ་ཡིན་པ་ཡིན་ཙང་འཁོར་བའི་གི་ནང་ལོགས་ལ་སྲིད་པ་ནང་ལོགས་ལ་ཕར་འཆིང་འགྲོ་གི་རེད། དེའི་ནང་ལ་བསྡམས་འགྲོ་གི་རེད། དེ་ལྷས། དེ་འདྲ་ཡིན་པ་ཡིན་ཙང་ཀུན་ཏུ་རྟོག་པའི་མུན་པ་ཀུན་ཟེར་དུས་ཙམ་པ་ལ་བདེན་པར་ཀུན་ཏུ་རྟོག་པའི་ཆོས་ཐམས་ཅད་བདེན་པར་འཛིན་པའམ་རང་ངོས་ནས་གྲུབ་པར་འཛིན་པའི་བདེན་པར་ཀུན་ཏུ་རྟོག་པའི་དེའི་མུན་པའི་གི་སོ་སོ་གོས་ནས་དེ་འདྲ་བའི་མུན་པ་དེ་ཡོངས་སུ་རྫོགས་པ་དེ་ག་རེ་གིས་སེལ་ཐུབ་ཀྱི་རེད་ཟེར་ན། མི་རྟོག་སྒྲོན་མེས་བསལ་ནས་བགྲོད་པ་རེད། མི་རྟོག་ཟེར་དུས་ཙམ་པ་རྣམ་པར་མི་རྟོག་པའི་ཡེ་ཤེས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དེ་སྒྲོན་མེ་གི་སོ་སོ་བཀོད་ནས་དེ་འདྲ་བའི་སྒྲོན་མེ་དེ་གིས་སེལ་ནས་ཨ་ནི་ཁྱེད་རང་བགྲོད་ནི་ཐར་པའི་གི་གླིང་དུ་བགྲོད་པ་རིགས་རེད། བགྲོད་པ་རིགས་བྱས་ནས་འོ་དེ་གསུངས་ཡོང་དུས་ཙམ་པ་ལ་ཨ་ནི་བདེན་འཛིན་གྱི་དྲ་བ་ལ་ཚུད་སོང་ན་ཐར་པ་ཐོབ་ཡ་ལ་རིང་རུ་འགྲོ་གི་རེད། སྲིད་པ་འཁོར་བ་ལ་བྱིང་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་བདེན་འཛིན་གྱི་མུན་པ་ཡོངས་སུ་རྫོགས་པ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་སྒྲོན་མེ་དེ་གིས་བསལ་ནས་བགྲོད་དགོས་ཀྱི་རེད་ཅེས་ནས་གསུངས་ཡོང་དུས། ད་འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་གཟུགས་ཅན་ཡིན་པ་དེ་གསལ་པོ་རེད་བ། ཕྱོགས་གཅིག་ནས་བདེན་པའི་གཟུགས་ཅན་ཡང་ཆགས་ཆོག་མཁན་འདྲ་ཅིག་འདུག་ཡང་ཕྱོགས་གཅིག་ནས་ཆ་ཤས་གཟུགས་ཅན་ཡང་ཆགས་ཆོག་མཁན་བཟོ་འདྲ་ཅིག་གང་ཅིའི་གཟུགས་ཅན་ཡིན་པ་དེ་གསལ་པོ་ཆགས་རེད། འོ་དེ་འདྲ་རེད། ལགས་སོ། ད་ངས་ཞེ་པོ་ཅིག་མགྱོགས་པོ་བྱས་ནས་ད་ལྟ་ཤོག་གུ་གཉིས་མ་གཏོགས་ཚར་མ་སོང་། ད་ཕལ་ཆེར་དེ་ལས་ཏོག་ཙམ་ངས་མགྱོགས་ཅིག་བཏང་གིན་ད། དེ་ནས་བདག་ཉིད་ཆེན་པོ་དེ། མགྲིན་པའི་སྦུ་དང་མི་ལྡན་ལ། སོ་དང་རྐན་ལས་བྱུང་མིན་ཞིང་། རོ་འཛིན་སྤྱོད་པ་མེད་ན་ཡང་། ལས་ལམ་ལེགས་པར་སྟོན་པའི་ངག་སྒྲ་སྙན་སྒྲ་འདྲ་དེ་ཐོས་ནས། ཇི་བཞིན་ཇི་ལྟར་བསྟན་པའི་ཚུལ། དེ་ལྟར་དེ་ཡི་རྗེས་སུ་ཞུགས། ཞེས་པ་དེ་གི་ད་གནས་ཚུལ་ཡང་གནད་འགག་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ནས་བདག་ཉིད་ཆེན་པོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེས་ད་ག་འདྲའི་འདྲ་ཞིག་ཐོས་པ་རེད་ཟེར་ན། ག་འདྲའི་འདྲ་ཅིག་བྱུང་བ་རེད་ཟེར་ན། ནམ་མཁའ་ལས་མར་སྒྲ་ཞིག་གྲགས་པ་རེད་བ། འདི་ནི་མར་ཤར་ཕྱོགས་སུ་སོང་ཚེ་ཁྱེད་རང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་ཐོས་ས་རེད་ཟེར་ནས་ནམ་མཁའ་ནས་མར་སྒྲ་གྲགས་འོང་དུས་ཙམ་པ་ལ་སྒྲ་ཅིག་གྲགས་དགོས་ཀྱི་ཡོད་ན། ད་གདམས་ངག་འདི་ཚོ་སྟོན་ཡོང་དུས་ཙམ་པ་ལ་སྐད་ཆ་ཅིག་བྱུང་བ་ཡིན་ན་མགྲིན་པ་ནས་བྱུང་དགོས་རེད། སོ་དང་རྐན་ལས་བྱུང་དགོས་རེད། ལྕེ་ལས་སྤྱོད་པ་ལ་བརྟེན་ནས་བྱུང་དགོས་རེད་དེ། མགྲིན་པའི་སྦུ་དང་ཡང་ལྡན་མི་འདུག་སོ་དང་རྐན་ལས་ཡང་བྱུང་མི་འདུག་རོ་འཛིན་ཞེས་པ་དེ་ནི་ལྕེ་ལེ་ལ་གོ་བ་རེད། ལྕེ་དེ་ཡང་ལྕེ་ཕར་ཚུར་སྤྱོད་པ་ཅིག་ཡང་རེད་མི་འདུག་ཡིན་ན་ཡང་དེ་འདྲའི་སྤྱོད་པ་མེད་ན་ཡང་། ཟེར་ལབ་འོང་དུས་སྙན་ངག་གི་ནང་ལོགས་ལ་སྲིད་པ་ཅན་གྱི་རྒྱན། དེ་འདྲའི་སྤྱོད་པ་མེད་ན་ཡང་ལས་ལམ་ལེགས་པར་སྟོན་པའི་ལེགས་པའི་ལམ་ལེགས་པར་སྟོན་ཐུབ་པའི་ངག་སྒྲ་སྙན་གྱི་སྒྲ་དང་འདྲ་བོ་ཡོད་པ་དེ་ཐོས་པའི་སྐབས་ལ། དེ་གི་ཇི་ལྟར་བསྟན་པ་དེ་ཇི་ལྟར་བསྟན་པའི་གི་ཚུལ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དེ་ལྟར་དེ་ཡི་རྗེས་སུ་ཞུགས་པ་རེད་ལབ་ནས་ཤར་ཕྱོགས་སུ་སོང་ཞིག་ཟེར་ནས་གསུངས་ཡོང་དུས་དེ་ངག་དེ་ཐོས་པ་དང་ཨ་ནི་ད་ག་རང་དེ་གསུངས་པ་ནང་བཞིན་བྱས་ནས་ཕྱིན་པ་རེད་དེ་རེད། ད་དེ་ལ་འོང་དུས། ཚིགས་བཅད་དང་པོ་དེ་སྲིད་པ་ཅན་གྱི་རྒྱན་བྱས། ཚིགས་བཅད་ཕྱི་མ་དེ་ལ་ནི་སྒྲ་རྒྱན། སྒྲ་རྒྱན་གྱི་ནང་ལོགས་ནས་ཐོག་མ་དང་བར་དུ་ཡོད་པའི་བར་དུ་ཆོད་པའི་གཟུགས་ཅན་གྱི་སྒྲ་ལྡན་ཟེར་བྱས་ནས་ག་རེ་ཟེར་རེད། ཟུང་ལྡན་གྱི་རྒྱན་ཆགས་ཀྱི་འདུག་བ། འོ་དེ་རེད། དེ་ནི་དེའི་གཞུག་གུ་དེ་ལ་ཚིགས་བཅད་དེ་ནང་ལོགས་ལ། དེ་ལྟར་བརྩོན་པའི་སྟོབས་ཀྱིས་ཟབ་མོའི་ཚུལ། ནམ་མཁའི་མཐའ་ཀླས་འཚོ་བར་མཐོང་བའི་ཚེ། རང་གི་ཕ་མཐའ་མཐོང་བ་དོགས་གྱུར་ནས། མཁའ་ཡིས་འདི་ལ་ལམ་རྒྱུས་རྙེད་པ་སྙམ། དེ་ལ་འོང་དུས་ད་འདི་སྙན་ངག་གི་དཔེ་དེ་འུར་ཆེན་པོ་ཞིག་བརྒྱབ་རེད། འུར་ཆེན་པོ་དེ་ག་འདྲས་བརྒྱབ་རེད་ཟེར་ནས་ལབ་ཡོང་དུས། འདི་ཡི་བརྩོན་པའི་སྟོབས་ཀྱིས་ཟབ་མོའི་ཚུལ་ཟེར་ནས་ལབ་འོང་དུས། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་བརྩོན་འགྲུས་སྟོབས་ཆེན་པོ་འདི་ཡིས་ཟབ་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྣམ་གཞག་དེ་འཚོལ་ཡས་ཀྱི་ཆེད་དུ། ཨ་ནི་ནམ་མཁའི་མཐའ་ཀླས་འཚོ་བ་མཐོང་ཅིང་། ད་དཔེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་དེ་ཐོས་ཡག་གི་ཆེད་དུ་དཔེ་དབེན་པའི་གི་གནས་ཤིག་ནས་ད་དཔེ་ས་ཆ་ག་ས་ག་ལ་ཕར་ཕྱིན་བྱས་ནས་གདམས་ངག་དེ་འཚོལ་ཡག་གི་ཆེད་དུ་ལ་ཕར་འགྲོ་བསྡད་དུས་ཙམ་པ་ལ། ནི་ནམ་མཁའི་གི་ད་ནམ་མཁའི་གི་ག་རེ་འདྲ་བ་ཞིག་མཐོང་བ་རེད་ཟེར་ལབ་པ་ཡིན་ན། ནམ་མཁའི་མཐའ་ཀླས་འཚོ་བར་མཐོང་བའི་ཚེ། ཡོད་ཚད་དེ་ལ་ཕར་འཚོལ་ནས་འདི་མ་རྙེད་བར་དུ་ཁོ་འགྲོ་ས་མ་རེད། འདི་ག་རེ་ཟེར་རེད། མཚམས་བཞག་ས་མ་རེད་ཟེར་བྱས་ནས་དཔེ་ནམ་མཁའི་གི་མཐའ་ལ་བར་དུ་འགྲོ་དགོས་བྱུང་ན་ཡང་འགྲོ་ས་རེད་བསམ་ཡག་གི་གནས་ཚུལ་དེ་མཐོང་ཡོང་དུས་ཙམ་པ་ལ། ནམ་མཁའ་ཁོ་རང་གི་ད་འདི་ལ་རབ་བཏགས་རེད། ད་སྙན་ངག་གི་དཔེ་སྒྲོ་བཏགས་ནས། ནམ་མཁའ་ཁོ་རང་གིས་ད་འདི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་འདི་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་འཚོལ་ཡག་གི་ཆེད་དུ་ད་འདི་དཔེ་མཚམས་ཆད་ནས་མ་བཞག་ནས་ཅིག་འགྲོ་བཞག་ས་རེད། འགྲོ་སོང་ན་ནམ་མཁའི་གི་མཐའ་ཞིག་ད་མཐོང་འགྲོ་ས་རེད། ད་མཐའ་ལ་མ་ཐུག་བར་དུ་ཁོ་འགྲོ་ས་རེད། ནམ་མཁའི་གི་མཐའ་དེ་མཐོང་ས་འགྲོ་ས་རེད་བསམ་ནས་དོགས་པ་སྐྱེས་པའམ་འཇིགས་པ་སྐྱེས་ནས། ནམ་མཁའི་གི་ད་ཁྱེད་རང་ཤར་ཕྱོགས་ལ་སོང་ཞིག་ཟེར་ནས་ནམ་མཁའ་གི་རྐང་བཙུགས་ནས་ཁྱེད་རང་ཁོ་རང་ལ་ཡང་ལམ་ཁ་དེ་སྟོན་པ་འདྲ་པོ་ཅིག་མཐོང་གི་འདུག་ལམ་རྒྱུས་རྙེད་པ། རྙེད་པ་ཞེས་པ་ནི་ལབ་པ་རྙེད་པ་འདྲ་པོ་ཅིག་འདུག་ཟེར་ནས་ལབ་ཡོང་དུས། ད་འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་རབ་རྟོག་ རེད་བ། སེམས་ལྡན་རབ་རྟོག་གི་རྒྱན་ཟེར་ནས། འོ་ཡ། རབ་རྟོག་གི་རྒྱན་ཟེར་དེ་རེད། སྙན་ངག་ཡང་དཔེ་རྒྱན་ནང་ལོགས་ལ་ཡོད་པའི་རབ་རྟོག་དཔེ་ཟེར་མཁན་དེ་མ་རེད་ད། དོན་རྒྱན་35་གི་ནང་ལོགས་ནས་རབ་རྟོག་གི་རྒྱན། དེ་ལ་ཡང་སེམས་མེད་རབ་རྟོག་དང་སེམས་ལྡན་རབ་རྟོག་ཡིན་ནང་ལོགས་ནས་སེམས་ལྡན་རབ་རྟོག་གི་རྒྱན། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ཡང་སྒྲ་དེ་ལས་འདི་སྐད་ཅེས་ཐོས་སོ། ད་ག་འདྲ་ཅིག་ཐོས་ཤག་ཚད་མེད་བློ་དང་སྡིག་པའི་གྲོགས་པོ་རིང་དུ་བོར། སྟོང་པ་ཉིད་དང་དགེ་བའི་བཤེས་ལ་ཉེ་བར་བསྟེན། འདོད་ཡོན་རྣམས་དང་མེ་ཏོག་མདའ་ཅན་བཅོམ་བྱས་ན། ཕ་རོལ་ཕྱིན་དང་དེ་དོན་ཆུང་མ་མཐོང་བར་འགྱུར། ད་དེའི་ནང་ལོགས་ལ་ད་དུང་ག་རེ་གསུངས་རེད་ཟེར་ན། ཚད་མེད་བློ་དང་། ད་དེ་ཚད་མེད་བློ་དེ་ཟེར་ན་མ་ན་རོ་མོ་འདུག་བ། ང་ཚོ་དེ་ཁ་ཤས་ནང་མ་ན་རོ་མོ་དེ་མིན་པ་འདྲ་པོ་འདུག་ཚད་མ། ཚད་མེད་བློ་ཞེས་པ་དེ་ནི་བདེན་འཛིན་ལ་གོ་དགོས་རེད་བ། བདེན་འཛིན་ལ་ཚད་འཛིན་ལབ་ཀྱི་ཡོད་བ། ཚད་མེད་བློ་ཞེས་པ་དེ་ནི་བདེན་འཛིན། ཆོས་རྣམས་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་བློ་དེ་དང་། ཨ་ནི་བས་དེ་ནི་རང་ཉིད་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པ་ལ་བར་དུ་གཅོད་པའི་སྡིག་པའི་གྲོགས་པོ་དེ་རིང་དུ་བོར། དེའི་ཚབ་ལ་ག་རེ་བྱེད་དགོས་རེད་ཟེར་ན། ཚད་མེད་བློ་གི་ཚབ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ། སྡིག་པའི་གྲོགས་པོ་གི་ཚབ་ལ་དགེ་བའི་བཤེས་གཉེན་གྱི་ཉེ་བར་བསྟེན། དེ་འདྲའི་བསྟེན་པའི་གི་ཐོག་ནས་ཨ་ནི་བས་དེ་འདོད་ཡོན་དང་མེ་ཏོག་མདའ་ཅན་དེ་གས་བཅོམ་པ་བྱས། བདུད་དགའ་རབ་དབང་ཕྱུག་དེ་བཅོམ་པ་ཡིན་པ་ཡིན་ན། ཕ་རོལ་ཏུ་ཕྱིན་པ། ཕ་རོལ་ཏུ་ཕྱིན་པ། ཁྱེད་རང་གི་ངོས་ནས་ཕ་རོལ་ཏུ་ཕྱིན་པ་འདི་གི་གཞུང་ལུགས་འདི་རྙེད་ཐུབ་ཀྱི་རེད། དེ་སྟོན་མཁན་གྱི་ཆོས་སྨྲ་བ། ཨ་ནི་དམ་པའི་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་དེ་ཡང་ཁྱེད་རང་གིས་མཇལ་གྱི་རེད། མཐོང་བར་འགྱུར། འོ་དེ་དོན་དག་མདོར་བསྡུས་པ་ཡིན་ན་སྟོང་ཉིད་རྟོགས་པའི་ག་རེ་ཟེར་དགོས་རེད། བདེན་འཛིན་གྱི་ཚབ་ལ་སྟོང་ཉིད་རྟོགས་པའི་ཤེས་རབ་བསྟེན། སྡིག་པའི་གྲོགས་པོ་གི་ཚབ་དེ་ལ་དགེ་བའི་བཤེས་གཉེན་བསྟེན། ཨ་ནི་འདོད་ཡོན་དང་མེ་ཏོག་མདའ་ཅན་དེ་གས་དེ་བཅོམ་པ་ཡིན་པ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་རྙེད། དེ་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཡང་ཁྱེད་རང་གིས་མཇལ་གྱི་རེད། དེ་རེད། ད་འདིའི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་སྙན་ངག་རང་བཞིན་བརྗོད་པའི་རྒྱན། དེའི་ནང་ལོགས་ནས་བྱ་བ་རང་བཞིན་བརྗོད་པའི་རྒྱན་ཡིན་ས་རེད། དེ་རེད། ད་འདིའི་གཞུག་གུ་དེ་ལ་འདི་གི་ཚིགས་བཅད་གཅིག་དེ་དཔེ་གལ་ཆེན་པོ་རེད་ཤག་དང་པོ་ངས་གོ་བ་ཡག་པོ་ཅིག་རག་མ་བྱུང་། ག་རེ་ལབ་ཀྱི་འདུག་བསམ་བྱུང་། སྒྱུ་མའི་ན་ཆུང་ལུས་ལ་རོལ་བ་ལྟར། ཐབས་ལ་མཁས་པའི་འདོད་ཡོན་བསྟེན་པ་ཡིས། དགེ་བའི་བཤེས་ལ་མ་དད་སྤང་བྱ་དེ། ཟང་ཟིང་མེད་པའི་སེམས་ཀྱིས་བསྟེན་པའི་རིགས། དེ་རེད། ད་འདི་ག་རེ་ལབ་ཡིན་དགོས་རེད་ཟེར་དུས་ཙམ་པ་ལ་དང་པོ་ངས་ག་རེ་ལབ་ཀྱི་འདུག་བསམ་སོང་། ད་འདི་ནི་སྒྱུ་མའི་ན་ཆུང་ནི་ལུས་ལ་ག་ཟེར་རེད། སྒྱུ་མའི་ན་ཆུང་ལུས་ལ་རོལ་བ་ལྟར་ཟེར་དུས་ད་འདི་ནི་མ་ལ་ཚིགས་བཅད་འདི་གི་དོན་དག་ག་རེ་ཡིན་ན་བསམ་བྱུང་སྟེ། ད་གཞུག་གུ་གི་མི་འགན་མ་ད་མཚམས་སྦྱོར་བྱེད་ཡོང་དུས་ག་རེ་རེད་ཤག་ཟེར་ན། ད་ཁོང་གིས་བསྟེན་ཡག་གི་ད་དགེ་བའི་བཤེས་གཉེན་ཆོས་འཕགས་དེ་ད་ང་ཚོ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཁྱིམ་པའི་གི་རྟེན་ཅན་ཡིན་པ། ཨ་ནི་དེ་ལ་ཡང་འཁོར་དུ་ལ་ཨ་ནི་བཙུན་མོ་མང་པོ་ཞེ་པོ་ཅིག་གིས་བསྐོར་བསྡད་པ། འདོད་ཡོན་ལ་ཅིག་ཕྱི་ཡི་སྣང་ཚུལ་ལ་ཡང་འདོད་ཡོན་ལོངས་སུ་སྤྱོད་བསྡད་པའི་རྣམ་པ་ཡོད་པ། ཡང་སྙན་ངག་སྔགས་ཀྱི་སྐད་ཆ་འདྲ་བོ་བཤད་ན་འདོད་ཡོན་ལམ་ཁྱེར་གྱི་ཨ་ནི་ག་རེ་ཟེར་དགོས་རེད། ཉམས་ལེན་གནང་བསྡད་མཁན་དེ་འདྲས་ཅིག་ཡིན་པ་ཡིན་དུས། ད་ཕ་གིའི་ཁ་ཐུག་མཇལ་ཡོང་དུས་ཙམ་པ་ལ་ཅིག་གི་བཙུན་མོ་མང་པོ་ཞེ་པོ་ཅིག་བསྐོར་བསྡད་པ། རྦད་དེ་ལོངས་སྤྱོད་དེ་གས་དེ་གྲ་རྒྱས་པོ་ཞེ་པོ་ཅིག་གི་ནང་ལོགས་ལ་བཞུགས་བསྡད་ཡོད་པ། དེ་ནས་རྦད་དེ་འདོད་ཡོན་ལ་ལོངས་སྤྱོད་བསྡད་པ་འདྲ་པོ་ཅིག་མཇལ་ཡོང་ན་ཡང་ཅིག་གི་མ་དད་པ་དེ་འདྲ་སྐྱེ་ཡག་གི་ཉེན་ཁ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་འདི་ལ་ཨ་ནི་ནམ་མཁའ་ལ་མར་སྒྲ་ག་རེ་གྲགས་ཡོད་རེད་ད་དུང་། སྒྱུ་མའི་ན་ཆུང་ལུས་ལ་རོལ་བ་ལྟར་བྱས་ནས་རྦད་དེ་ང་ཚོ་གང་མཇལ་བསྡད་པ་དེ་སྣང་གནས་མི་མཐུན་པའི་སྒྱུ་མ་ལྟ་བུ་རེད། སྒྱུ་མའི་ན་ཆུང་ལུས་ལ་རོལ་བ་ནང་བཞིན་བྱས་ནས་ཐབས་ལ་མཁས་པའི་འདོད་ཡོན་ལམ་བསྒྱུར་གྱི་ཐབས་ལ་མཁས་བསྡད་པའི་འདོད་ཡོན་བསྟེན་བསྡད་མཁན་གྱི་དགེ་བའི་བཤེས་གཉེན་ཆེན་པོ་དེ། ཨ་ནི་ཁྱེད་རང་གིས་མཇལ་ཡོང་དུས་ཙམ་པ་ལ་ཨོ་འདོད་ཡོན་བསྟེན། བཙུན་མོ་མང་པོ་ཅིག་ཁབ་ལ་བཞེས། རྦད་དེ་ལོངས་སྤྱོད་གྲ་རྒྱས་པོ་ཞེ་པོ་ཅིག་བྱས་ནས་རྒྱས་སྤྲོས་ཞེ་པོ་བྱས་ནས་བཞུགས་ཡོད་པ་ཅིག་ཁྱེད་རང་མཇལ་ཡོང་ན་དེ་ལ་མ་དད་པ་སྤང་དགོས་རེད། ད་འདི་དགེ་བའི་བཤེས་གཉེན་ལ་ང་ཚོ་ལྟ་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་འདུག་ཨ། དགེ་བའི་བཤེས་གཉེན་དེ་གི་དེ་གས་དེ་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་ང་ཚོ་ལ་རྦད་དེ་གདུལ་བྱ་ལ་རང་རང་ལ་མི་འདྲ་བ་མི་འདྲ་བ་རྣམ་པ་སྟོན་བསྡད་རེད་བ། དེ་འདྲས་བསྟན་ཡོང་དུས་ཙམ་པ་ལ་ང་ཚོས་ཀྱིས་ང་ཚོ་མ་དད་པ་དེ་སྤང་དགོས་ཀྱི་ཡོད་རེད། མ་དད་པ་སྤང་བྱས་ནས་དད་པ་སྐྱེ་དགོས་རེད། དད་པ་སྐྱེས་ན་ག་རེ་ཡོད་རེད་ཟེར་ན་སོ་སོ་ལ་ཁེ་བཟང་མ་གཏོགས་བྱུང་ཡོད་མ་རེད་བ། ད་ལམ་རིམ་འདི་ཚོ་ནང་ལ་མང་པོ་ཡོང་གི་ཡོད་བ། རེད་བ། ཅིག་གི་ཁེ་འདོད་པ་རེད་བ། ང་ཚོ་ཁེ་འདོད་པ་ཡིན་པ་ཡིན་ཙང་དད་པ་བྱས་བཞག་ན་ཁེ་མ་གཏོགས་བྱུང་བྱས་ནས་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་བའི་དགེ་བའི་བཤེས་གཉེན་དེས་བཙུན་མོ་གི་མང་པོ་ཞེ་པོ་ཅིག་གི་སྐོར་འདོད་ཡོན་ལ་ལོངས་སྤྱོད་པའི་རྣམ་པ་ཅིག་མཐོང་གི་ཡོད་པ་ཡིན་ན་ཡང་། དེ་ག་འདྲས་ཅིག་རེད་ཟེར་ན་སྒྱུ་མའི་ན་ཆུང་ལུས་ལ་རོལ་བ་ནང་བཞིན་སྒྱུ་མ་ལྟ་བུ་ཅིག་སྣང་གནས་མི་མཐུན་པ་འདྲ་བོ་ཅིག་དེ་འདྲས་ཅིག་ཡིན་པ་ཡིན་དུས་མ་དད་པ་སྤང་དགོས་ཀྱི་རེད། མ་དད་པ་སྤང་བྱས་ནས་ད་དུང་ག་རེ་བྱེད་དགོས་རེད་ཟེར་ན་ཟང་ཟིང་མེད་པའི་སེམས་ཀྱིས་བསྟེན་པ་རེད་ཟེར་ནས་ལབ་ཡོང་དུས་འདི་ནང་ལོགས་ལ་ཟང་ཟིང་ཞེས་པ་དེ་རྒྱུ་ནོར་ལ་ཕལ་ཆེར་མ་གོ་བ་འདྲ་བ། འདིའི་ཟང་ཟིང་ཞེས་པ་དེ་གཡོ་སྒྱུ་མེད་པའི་ཐོག་ནས་སེམས་པ་རྩེ་གཅིག་པའི་ཐོག་ནས་སེམས་རྩེ་གཉིས་པ་གི་ལྟ་བུ་ནི་མ་ཡིན་པ། ཨ་ཡིན་ན་མ་ཡིན་ན། དགེ་བའི་བཤེས་གཉེན་ལ་ཡང་སྐྱོན་མཐོང་གི་མཐོང་གི་ཡང་ཆོས་བཤད་འདོད་པ་མ་ཡིན་པ། རྦད་དེ་དགེ་བའི་བཤེས་གཉེན་ལ་དད་པ་རྩེ་གཅིག་པ། ཟང་ཟིང་མེད་པ། གཡོ་སྒྱུ་མེད་པ། གཡོ་དང་སྒྱུ་མེད་པའི་གི་ཐོག་ནས་ཨ་ནི་དགེ་བའི་བཤེས་གཉེན་དེ་བསམ་པ་དང་སྦྱོར་བ་གཉིས་ཀྱིས་བསྟེན་དགོས་ཀྱི་རེད་ཟེར་ནས། འོ་དེ་གདམས་ངག་དེ་རེད། ད་འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་བྱ་བ་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། འོ་དེ་དེའི་ཡང་ཚིགས་བཅད་དེ་ཞེ་པོ་གནད་འགག་ཆེན་པོ་རེད་འདུག་ད། དེ་ཚིགས་བཅད་ཁོ་རང་གི་གོ་བ་རག་ཡ་དཀའ་ལས་ཁག་པོ་འདུག་བ། དེ་དཀྱིལ་མ་དང་ཧོབ་ཏེ་ག་ལ་འདི་ག་རེ་ལབ་ཀྱི་འདུག་བསམ་ཡ་གི་ཚོར་བ་ཅིག་ཡ་སླེབས་ཀྱི་རེད་ལ། གཉིས་པ་ནི་དོན་དག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་དགེ་བའི་བཤེས་གཉེན་ལ་ཡ་མ་དད་པ་དེ་སྤང་དགོས་ཀྱི་རེད། གང་ཡིན་ཟེར་ན་ང་ཚོ་ཁེ་བཟང་འདོད་མཁན་རྐྱང་རྐྱང་རེད་བ་ཟེར་བ། ཁེ་འདོད་ལ། ག་རེ་ཟེར་རེད། ང་ཚོ་ལམ་རིམ་བླང་དོར་བླང་བྱ་མ་རེད་བས། ཁེ་འདོད་ལ་གྱོང་མི་འདོད་པ་ཡིན་པའི་ཕྱིར་ཟེར་བ། ཁེ་འདོད་གྱོང་མི་འདོད་པ་ཡིན་ཙང་དད་པ་སྐྱེས་བཞག་ན་ཁེ་མ་གཏོགས་གྱོང་ཡོད་མ་རེད་བ། འོ་ཡ་དེ་རེད། ཨ་ནི་དེ་ཡང་རེད་ལ། ཨ་ནི་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ལ་བྱས་པ་ཡིན་ན་ཡང་དེ་གས་དེ་འདོད་ཡོན་ལམ་ཁྱེར་གྱི་ཉམས་ལེན་གནང་བྱས་ནས་འདུག་ཟེར་ནས་ཞུ་ཡོད་རེད་མ་གཏོགས། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ད་ག་ཟེ་གི་ང་ཚོས་འདོད་ཡོན་ལ་ལོངས་སྤྱོད་པ་ནང་བཞིན་བྱས་ནས་ཡོད་མ་རེད་བ། དེ་ཡང་རེད། ཨ་ནི་ཡང་ཅིག་ང་ཚོ་དགག་བྱ་ལ་ཕར་སྦྱར་ནས་སྐད་ཆ་བཤད་པ་ཡིན་ན་ཡང་སྣང་གནས་མི་མཐུན་པ་སྒྱུ་མ་ལྟ་བུ་ཞིག་ཆགས་བསྡད་ཡོད་པ་ཡིན་ཙང་མ་དད་པ་དེ་སྤང་དགོས་ཀྱི་རེད། འོ་དེ་རེད་ཤག་རེད་བ། འོ་ཡ་དེ་འདྲ་ཡིན་པ་ཡིན་ཙང་། ཚིགས་བཅད་ད་འདི་གཞི་མ་དེ་ལ། མཁའ་ལ་ཆུ་འཛིན་ལང་ལོང་གཡོ་བའི་ནང་། སེར་ཞིང་བརྗིད་པའི་འབྲུག་གི་སྒྲ་དབྱངས་ལྟར། སྙན་ལ་བབས་པའི་རྟ་བཟང་སྙན་པའི་སྒྲ། ངོ་མཚར་གདམས་ངག་བདུད་རྩིའི་ཆུ་རྒྱུན་དེ། ཐོས་པའི་ལམ་ལས་རབ་ཏུ་ཞུགས་པའི་ཚེ། ཡིད་ནི་གདུང་བའི་རིམས་ནད་དག་ལས་གྲོལ། ད་དེ་རེད། ད་འདི་གི་དོན་དག་དེ་ག་རེ་ལབ་རེད་ཟེར་ན། ད་འདི་གསུངས་ཚར་བ། ནམ་མཁའ་ལས་མར་ཆོས་ཀྱི་སྒྲ་ག་རེ་གོ་སོང་། འདི་ནི་མར་ཤར་ཕྱོགས་སུ་སོང་ཞིག་དང་། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གདམས་ངག་དེ་ཐོས་ཀྱི་རེད་གཅིག་བྱས། གཉིས་པ་དེ་ག་རེ་གསུངས་སོང་ཟེར་ལབ་ན། ཨ་ནི་བདེན་འཛིན་ཡོངས་སུ་དོར། དེ་ནི་བདེན་འཛིན་ཡོངས་སུ་དོར། སྡིག་པའི་གྲོགས་པོ་ཡོངས་སུ་བོར། དེའི་ཚབ་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་བསྟེན། དགེ་བའི་བཤེས་གཉེན་བསྟེན་བཞག་པ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་དང་དེ་སྟོན་མཁན་གྱི་དགེ་བའི་བཤེས་གཉེན་མཐོང་ཐུབ་ཀྱི་རེད་གསུང་ཡ་དེ་དང་གཅིག་བྱས། ཨ་ནི་དགེ་བའི་བཤེས་གཉེན་དེ་ལ་ཡང་མ་དད་པ་དེ་སྤངས་ཏེ་ནི་ཟང་ཟིང་མེད་པའི་སེམས་ཀྱིས་བསྟེན་དགོས་ཀྱི་རེད་གསུང་ཡ་གི་ད་ནམ་མཁའ་ནས་མར་ལ་ཡ། གདམས་ངག་དང་ལམ་སྟོན་ཡོངས་སུ་རྫོགས་པ་དེ་གནང་ཚར་བའི་གཞུག་གུ་དེ་ལ་ད་ག་འདྲས་ཞིག་བྱུང་རེད་ཟེར་ན། མཁའ་ལ་ཆུ་འཛིན་ལང་ལོང་གཡོ་བའི་ནང་། ནམ་མཁའི་དབྱིངས་དེ་ལ་ཆུ་འཛིན་ཞེས་པ་དེ་ནི་སྤྲིན་པ་ལ་གོ་ནས་སྤྲིན་པ་ལང་ལིང་གཡོ་བའི་ནང་ལོགས་ལ་དོན་དག་གསལ་པོ་ཡིན་པ། རེད་པ། ཚིག་གསལ་པོ་ཡིན་བསྡད་པ། དོན་དག་ལྗིད་པོ་ཡིན་བསྡད་པའམ། ལྗིད་པོ་ཟེར་དུས་ཙམ་པ་ལ་གནད་འགག་ཆེན་པོ་ཡིན་བསྡད་པ། ལྗིད་བསྡད་པའི་འབྲུག་གི་སྒྲ་དབྱངས་ནང་བཞིན་ཅིག་གིས། སྙིང་ལ་བབས་པའི་གཏམ་བཟང་སྙན་པའི་སྒྲ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་སྙིང་ལ་བབས་བསྡད་པའི་གཏམ་བཟང་པོ་སྙན་པའི་གི་སྒྲ་དེ། ག་འདྲས་ཅིག་རེད་ཟེར་ན། ངོ་མཚར་བའི་གདམས་ངག་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། བདུད་རྩི་གི་ཆུ་རྒྱུན་གྱི་གཟུགས་སུ་བཀོད་ནས། དེ་འདྲ་བའི་བདུད་རྩི་གི་ཆུ་རྒྱུན་དེ་ཐོས་པའི་ལམ་ཟེར་དུས་རྣ་བ་ལ་ཟེར་དགོས་རེད། ཨམ་ཅོག་ལ། ཨམ་ཅོག་གི་ནང་ལོགས་ལ་ག་ལེ་བྱས་ནས་མར་ཞུགས་ཡོང་དུས་ཙམ་པ་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་ཡིད་ཀྱི་གདུང་བ་དེ་རིམས་ནད་ཀྱི་གཟུགས་སུ་བཀོད་ནས་རེད་བ། རིམས་ནད་ཟེར་ན་ན་ཚ་ནད་ཡམས། རིམས་ནད་ཀྱི་གཟུགས་སུ་བཀོད་ནས་དེ་འདྲ་བའི་གི་ན་ཚ་དེ་ཡོངས་སུ་རྫོགས་པ་དེ་མར་ཨ་ནི་ཞི་བར་མཛད་པའམ་ན་ཚ་དེ་ལས་གྲོལ་བར་མཛད་པ་རེད། འོ་དེ་རེད། ད་དོན་དག་འདྲ་པོ་ཞིག་མདོར་བསྡུས་པ་ཡིན་ན། ད་ནམ་མཁའི་དབྱིངས་ནས་སྒྲ་དབྱངས་དེ་འདྲས་ཅིག་གོ་ཡོང་དུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་ཡིད་ཀྱི་གདུང་བ་དེ་ཐམས་ཅད་ལས་མེད་པ་ཆགས་པ་རེད། ཞི་བར་གྱུར་པ་རེད་ཟེར་དེ་རེད། ད་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན། མཁའ་ལ་ཆུ་འཛིན་ལང་ལོང་གཡོ་བའི་ནང་། སེར་ཞིང་བརྗིད་པའི་འབྲུག་གི་སྒྲ་དབྱངས་ལྟར་ཞེས་པ་དེ། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། དཔེ་རྒྱན། དཔེ་རྒྱན་ནང་ལོགས་ལ་དངོས་དཔེ་འདྲ་པོ་ཆགས་ཀྱི་འདུག་བ། དེ་ནས་ངོ་མཚར་གདམས་ངག་བདུད་རྩིའི་ཆུ་རྒྱུན་དེ་ཞེས་པ་དེ་སླེབས་ཡོང་དུས། ཆུ་རྒྱུན་དེ་ཐོས་པའི་ལམ་ལས་རབ་ཏུ་ཞུགས་པའི་ཚེ། ཡིད་ནི་གདུང་བའི་རིམས་ནད་དག་ལས་གྲོལ་ཞེས་པ་དེ་བདེན་པའི་གཟུགས་ཅན་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་ཡ། དེ་འདྲས་ཅིག་ལ་བསམ་བློ་བཏང་རྒྱུ་མེད་འགྲོ་བསམ་འདུག་དེ་ནས་དེའི་གཞུག་གུ་དེ་ལ། དེ་ནས་སེམས་དཔའ་ཆེན་པོ་དེས། དངོས་འཛིན་གདོན་གྱིས་སྤ་བཀོང་ཕྱིར། སྟོང་ཉིད་རིག་སྔགས་འཚོ་བ་ལ། དགོན་པའི་ལམ་དུ་ཞུགས་པར་གྱུར། དེ་རེད། ད་ནི་དེ་འདྲ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེས་དངོས་འཛིན། དངོས་འཛིན་ཟེར་ན་བདེན་འཛིན་ལ་ཟེར་གྱི་རེད་བ། ད་དེ་ཚོ་ཚིག་དེ་ཚོ་བེད་སྤྱོད་མང་པོ་བྱེད་ཀྱི་འདུག་བདེན་འཛིན་མ་ལབ་པ་བྱས་ནས་མཚན་འཛིན་ཟེར་ཡ་དང་དངོས་འཛིན་ཟེར་ཡ་དངོས་ཞེན་ཟེར་ཡ་འདྲ་པོ་བེད་སྤྱོད་བྱེད་ཀྱི་འདུག་དངོས་འཛིན་ཞེས་པ་དེ་ནི་བདེན་འཛིན་ལ་གོ་ནས། བདེན་འཛིན་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། གདོན་གྱི་གཟུགས་སུ་བཀོད་ནས། གདོན་དེ་སྤ་བཀོང་བའམ་དེ་མར་འཇོམས་ཡ་གི་དོན་དག་ལ། སྟོང་ཉིད་རྟོགས་པའི་སྟོང་ཉིད་ད་སྟོང་པ་ཉིད་ཀྱི་རྣམ་གཞག་དེ་རིག་སྔགས་ཀྱི་གཟུགས་སུ་བཀོད་ནས། དེ་ཡི་རིག་སྔགས་དེ་འཚོ་བར་བྱེད་པ་ལ་དགོན་པའི་ལམ་ལ་ཞུགས་པར་གྱུར་ཟེར་ན། དབེན་པའི་གི་ལམ་ལ་ཡང་ཞུགས་པ་རེད་ཅེས་ནས་ལབ་ཡོང་དུས། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ། ཨ་ནི་རྦད་དེ། བདེན་འཛིན་དེ་གས་དེ་མར་སྤ་གཞོམ་ཡག་གི་ཆེད་དུ། སྤ་བཀོང་ཡག་གི་ཆེད་དུ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རིག་སྔགས་དེ་གི་གཟུགས་སུ་བཀོད་ནས། དེ་རེད་པའི་རིག་སྔགས་དེ་འཚོ་ཡག་གི་ཆེད་དུ་དགོན་པའི་ལམ་ལ་ཞུགས་པ་རེད་ཅེས་ནས་ལབ་ཡོང་དུས། སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་བདེན་པའི་གཟུགས་ཅན་ཆགས་ཀྱི་འདུག་བ། འོ་དེ་རེད། དེ་དེ་ལྟར་སྒྲ་དེ་ལས་རྗེས་སུ་བསྟན་པ་བླངས་ནས། ཤར་ཕྱོགས་ག་ལ་བ་དེར་སོང་བ་དང་། རིང་པོར་མ་ལོན་པར་འདི་སྙམ་དུ། ཀྱེ་མ། བདག་གིས་སྒྲ་དེ་ལ་ཇི་སྲིད་དུ་འགྲོ་བར་བྱ་བ་མ་དྲིས་སོ་སྙམ་དུ། ངུ་ཞིང་མྱ་ངན་བྱས་ཏེ་ཕྱོགས་དེ་ཉིད་དུ་འདུག་གོ། འོ་ཡ། ད་ཕལ་ཆེར་དེ་འདྲའི་ཅིག་ལ་བཞག་ན་འགྲིག་ས་རེད་བ། ཕལ་ཆེར་ད་དེ་བར་དུ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལ་ལམ་ཁ་ལ་ཕར་ཞུགས་པ་རེད། ད་དེ་ནས་མར་ལ་ཡང་གནས་ཚུལ་གཞན་པ་ཅིག་སླེབས་ཡོང་གི་རེད། ད་དེ་ཡིན་དུས་གཞུག་གུ་བཞི་མ་གཏོགས་ཚར་ཐུབ་མ་སོང་། 50ནང་ལ་བཞི་བྱེད་དུས་ཨོ་ཙི་རེད་བ། གང་ལྟར་དེ་རིང་དེའི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་ག་རེ་ཞུས་ཡོད་རེད་ཟེར་ན། དེ་གི་མཆོད་བརྗོད་དེ་བྱས། བརྩམ་པར་དམ་བཅའ་བ་དེ་བྱས། དེ་ནས་དེའི་ནང་ལོགས་ལ་ཡང་བརྩོན་འགྲུས་བསྐྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ཨ་ནི་བས་ལུས་དང་ལུས་སྲོག་ལ་མ་ལྟ་བར་དགེ་བའི་བཤེས་གཉེན་ག་འདྲས་བྱས་ནས་བསྟེན་ཡས་ཀྱི་དེ་ཐོས་སོ་ཟེར་དེའི་གི་ད་མཚམས་སྦྱོར་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་སྙན་ངག་གི་ནང་ལོགས་ལ་ཡང་ཅིག་དོན་གཞན་དགོས་པའི་རྒྱན་གྱི་ཐོག་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་གས་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལས་ཕྱིར་ལྡོག་གི་མ་རེད། དཔེར་ན་རྒྱ་མཚོ་ལ་བབས་པའི་ཆུ་རྒྱུན་དེ་གས་དེ་ཕར་ལྡོག་གི་མ་རེད་གསུངས་ཡ་དེ་དང་། དེ་ནས་ནམ་མཁའ་གི་དབྱིངས་ནས་ཆོས་ཀྱི་ཨ་ནི་སྒྲ་ཨ་འདྲས་ཅིག་ཐོས་པ་རེད་བ། རིགས་ཀྱི་བུ་ཨ་ནི་ཁྱེད་རང་པའི་ཤར་ཕྱོགས་སུ་སོང་བ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་ཐོས་ས་རེད་གསུངས་ཡ་དེ་དང་། ཨ་ནི་ཡང་བསྐྱར་ནམ་མཁའ་ནས་མར་ལ་ཡ་ཨ་ནི་བས་བདེན་འཛིན་དེ་དང་སྡིག་པའི་གྲོགས་པོ་བོར་སྟོང་ཉིད་རྟོགས་པའི་ཤེས་རབ་དང་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་ཁྱེད་རང་གིས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་དེ་བསྟེན་པའི་ཨ་ནི་དགེ་བའི་བཤེས་གཉེན་ཁྱེད་རང་གིས་མཐོང་གི་རེད་ཟེར་ནས་གསུངས་ཡ་དེ་དང་། ཡང་དགེ་བའི་བཤེས་གཉེན་དེ་ལ་མ་དད་པ་སྤང་དགོས་ཀྱི་རེད་མ་གཏོགས་སོ་སོ་ལ་ཁྱད་གྱོང་མ་གཏོགས་ཁྱད་ཡོད་མ་རེད་གསུངས་ཡ་དེ་དང་། དེ་ནས་དེ་འདྲའི་གི་གདམས་ངག་དེ་ཐོས་ཡོང་དུས་ཙམ་པ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་བས་ཡིད་ཀྱི་སྡུག་བསྔལ་གྱི་རིམས་ནད་མཐའ་དག་ལས་གྲོལ་བ་རེད། དེ་འདྲའི་གྲོལ་བ་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེས་བདེན་འཛིན་གྱི་གདོན་དེ་གས་དེ་སྤ་བཀོང་ཡག་གི་ཆེད་དུ་སྟོང་ཉིད་ཀྱི་རིག་སྔགས་འཚོལ་ཡག་ལ་ཨ་ནི་དགོན་པའི་ལམ་ལ་ཡར་ཞུགས་པ་རེད། འོ་དེ་བར་དུ་ང་ཚོ་ཚར་བ་རེད། དེ་འདྲའི་ཅིག་གི་ཕལ་ཆེར་འགྲིག་གི་མིན་འདུག་སྐར་མ་35་ཟིན་འདུག་ཕལ་ཆེར་མཚམས་དེ་འདྲའི་ཅིག་གི་ལ་བཞག་ནས་ད་དེ་ནས་མར་ལ་ཨ་ནི་སྟབས་བདེ་པོ་བདེ་པོ་འདྲ་ཅིག་རེད། ཨ་ནི་ཁྱེད་རྣམ་པ་ཚོ་གིས་མར་ཀློག་གི་ཀློག་གི་བྱས། ཨ་ནི་དོན་དག་དེ་གས་དེ་ཨ་ནི་སྙིང་པོ་དེ་གས་དེ་ཡར་རུག་གི་རུག་གི་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ་གནང་།